ཞུ་ན། བཀའ་ལན་གནང་རྒྱུ་ར། བཀའ་ལན་གནང་རྒྱུ་ར། འདི་ལས་རིམ་མུ་མཐུད་ནས་བཀའ་ལན་གནང་ཡག་སྐུ་ངོ་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེའི་ཐད་ལ་དྲི་བ་མང་ཆེ་ལན་བརྒྱབ་ཚར་བའི་གཅིག་ལྷག་བསྡད་ཡོད། འདི་ད་ལྟ་རྩད་གཅོད་བྱེད་ཀྱི་ཕུལ་ཆོག་པ་བྱེད་ཞུ། ལགས་སོ། ལགས་སོ། ད་བྱས་ན་རུ་སོག་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་ས་ཡ་4 དང་613,181སྤྱི་མོས་ཐོག་ལ་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་ལ་གཏན་འབེབས་ཞུས་པ་ཡིན། ད་འདིའི་རྗེས་ལ་ཡང་རུ་སོག་དེའི་རྗེས་རུ་སོག་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་དྲུང་ཆེ་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རུ་སོག་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་273,360 ཐམ་པ་དེ་ལ་སྤར་བཅུག་གང་ཡང་མེད། རུ་སོག་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་273,360 ཐམ་པ་སྤྱི་མོས་ཐོག་ལ་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་ལ་གཏན་འབེབས་ཞུས་པ་ཡིན། དེ་ནས་རུ་སོག་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རུ་སོག་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་709,000,560 ཐམ་པ་དེ་ལ་སྤར་བཅུག་གང་ཡང་མེད། རུ་སོག་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་བསྡོམས་709,000,560 ཐམ་པ་སྤྱི་མོས་ཐོག་ལ་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་དེ་ནས་སྦྲ་སིལ་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྦྲ་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་ས་ ས་ཡ་39,048,672། དེ་ལ་སྤར་ཆ་གང་ཡང་མེད། སྦར་སིལ་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་འབུམ་39 དང་། ས་ཡ་39 དང་དགོངས་དག 1,048,672། སྤྱི་མོས་ཐོག་ལ་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་ལ་གཏན་འབེབས་ཞུས་པ་ཡིན། སྤྱི་འཐུས་བསམ་གཏན་བྱམས་པ་ལགས། མཆོག་རྩིས་ཁྲའི་ཐོག་ལ་གི་ཞུ་ཡས་མེད། ལས་དོན་དང་འབྲེལ་བའི་ཐོག་ནས་ཆ་ཤས་ཅིག་ཞུ་འདོད་བྱུང་། དཔེར་ན་ད་ལྟ་སྦེལ་ཇམ་སྦར་སིལ་དོན་གཅོད་ཁྱབ་ཁོངས་ལ་ཡ་ད་བོད་རིགས་གནས་སྡོད་བྱེད་མཁན་ཕོན་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ཧྥ་རན་སི་ནང་ལོགས་ལ་ཡ་ད་བོད་རིགས་8000་བཀའ་མོལ་གནང་གི་ཡོད་རེད། སྦེལ་ཇམ་ལ་ཡ་4000་བཀའ་མོལ་གནང་གི་ཡོད་རེད། དེ་བཞིན་ད་ལྟ་ནེ་དར་ལེན་སི་ཧོ་ལན་ལ་ཡ་1000་བརྒལ་བ་ཅིག་འདུག་བཀའ་མོལ་གནང་བསྡད་ཀྱི་ཡོད་རེད། དེ་བཞིན་སི་པེན་ལ་ཡོད་ཡིན་པ་རེད། སོང་ཙང་འདི་བྱེད་དུས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ད་བོད་དང་བོད་མིའི་དཀའ་ངལ་སེལ་ཡག་གི་ཆེད་དུ་ཞི་རྒོལ་རིགས་འདྲ་མིན་སྣ་ཚོགས་སྤེལ་གྱི་ཡོད་རེད། སོང་ཙང་དེ་ལ་ཡ་ཞེ་དྲག་ཡག་པོ་རེད་ཞེས་བྱས་བསྔགས་བརྗོད་ཞུ་ཡ་གཅིག་དང་། དེ་ནས་ད་ལྟ་དེ་ལ་ཡ་ཁ་སང་ཞུས་པ་ནང་བཞིན་བྱས་ITN་གི་རྒྱབ་ལྗོངས་ཀྱི་བསམ་བློའི་གནས་ཚུལ་མང་པོ་ཅིག་ལ་ཡ་གནས་ཚུལ་བཏང་གནང་གི་ཡོད་རེད། དེ་ནས་ICT་གི་མཉམ་ཞུགས་དང་སྦྲགས་ཨ་ནི་དེ་དཔལ་འབྱོར་གྱི་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་གི་འདུག་དེ་ནས་ད་ལྟ་Swiss Tibetan Friendship Association་གིས་ཨ་ནི་ང་ཚོ་དེ་མཉམ་རུབ་ཀྱི་ལས་འགུལ་སྤེལ་བའི་སྐབས་ལ་ཡ་Thomas Büchli་མཆོག་ནས་མཉམ་ཞུགས་དང་སྦྲགས་དཔལ་འབྱོར་གྱི་རྒྱབ་སྐྱོར་ཡག་པོ་ཞིག་གནང་གི་ཡོད་རེད། སོང་ཙང་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་ད་ལྟ་འདས་པའི་དུས་ཚོད་ལ་ཡ་འཛིན་སྐྱོང་བཀའ་ཤག་ངོས་ནས་ཡུ་རོབ་ཁུལ་ལ་ཡ་དཔེར་ན་ཧྥ་རན་སི་ཧྥ་རེན་ཆི་སྐད་ཀྱི་ཐོག་ལ་ཡ་བོད་ཀྱི་བརྙན་འཕྲིན་DTV་དེ་འདྲའི་ཅིག་གི་གསར་འགྱུར་དྲིལ་བསྒྲགས་གནང་གི་ཡོད་རེད། དེ་བཞིན་གྱི་འཇར་མན། ཨོ་སི་ཀྲི་ཡ། སུད་སི་འདྲ་བོ་གསུམ་གྱི་ནང་ལ་འཇར་མན་སྐད་ཀྱི་ཐོག་འདུག་སེ་གནང་གི་ཡོད་རེད། སོང་ཙང་ལས་དོན་འདི་ཨ་ནི་འགོ་བཙུགས་གནང་པ་དེ་ཞེ་དྲག་ཡག་པོ་བྱུང་ཤག་འདིའི་གི་ཐོག་ནས་དྲིལ་བསྒྲགས་གནང་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཨ་ནི་ཞེ་དྲག་དགའ་པོ་བྱུང་ཡག་པོ་བྱུང་ཤག་ཞུ་ཡ་ཡིན། ད་དེ་མུ་མཐུད་ནས་ག་ཚོད་གནས་ཀྱི་ཡོད་མེད་དེ་གནས་ཚུལ་གཅིག་རེད་དེ། འགོ་བཙུགས་ནས་ལས་ཀ་བརྩམས་ལས་འགུལ་བརྩམས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། ད་ལྟའི་ཆ་ལ་ཡ་ཨ་ནི་ཕྱི་རྒྱལ་རེད། བོད་རིགས་གཞོན་སྐྱེས་ཚོ་ལ་ཡ་སྐད་ཡིག་གཞན་དག་གི་ཐོག་ནས་ང་རང་ཚོ་བོད་དོན་དྲིལ་བསྒྲགས་ཡོང་གི་ཡོད་པ་དེ་ལ་ཡ་ཡག་པོ་བྱུང་ཤག་ཞུ་ཡ་ཡིན། དེ་ནས་ད་དང་བླངས་དཔྱ་ཁྲལ་གྱི་ཐོག་ལ་ཡ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་གསུངས་པ་ནང་བཞིན་བྱས། ད་ལྟ་ལུང་པ་བཞི་ལྔ་ཅིག་གི་ནང་ལ་ཡ་བོད་རིགས་གླེན་རྟགས་མང་པོ་ཅིག་སླེབས་བསྡད་ཡོད་རེད། སོང་ཙང་རྣམ་པ་ཚོས་ཚང་མས་ཀྱི་ཨ་ནི་ཆད་ལུས་མེད་པ་གནང་ཐུབ་དགོས་དེ་ཞེ་དྲག་གལ་ཆེན་པོ་གནང་རོགས་གནང་ཞུ་ཡ་ཡིན། དེ་དང་ཆབས་ཅིག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་ཁ་སང་བཀའ་མོལ་དང་འཕྲོས་ནས་ཨ་ནི་གཟའ་འཕར་ཆག་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དངུལ་འབོར་དེ་སུད་སི་ལ་ཡ་བཅག་ཡོད་མ་རེད། དེ་རང་འཇགས་བཞག་པ་རེད་གསུངས་སོང་། ད་དེའི་རྒྱབ་ལོགས་རྒྱབ་ལྗོངས་དུ་གསུངས་མ་སོང་། སོང་ཙང་དེ་དང་བླངས་དཔྱ་ཁྲལ་གྱི་རྫ་འགྱུར་གཅིག་པུ་ཅིག་མ་རེད། རྒྱབ་ལྗོངས་ཀྱི་རིག་པ་འདི་སྟོང་ལོ་2000་འགོ་མ་བཙུགས་སྔོན་ལ་ཡ་མི་རབས་རྒན་པ་ཚོས་ཀྱི་གྲོས་ཚོགས་ཚོགས་འདུའི་ནང་ལོགས་ལ་ཚོགས་འདུ་ཚོགས་པའི་སྐབས་ལ་ཡ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དབུ་འོག་དཔུང་འདོགས་ཞུ་ཡ་དེ་ང་ཚོ་ཕྱི་ལ་ཡོད་པའི་གི་བོད་མིའི་ལས་འགན་ཅིག་རེད། སོང་ཙང་ཨ་ནི་བོད་དང་བོད་མིའི་གི་དཀའ་སྡུག་དཀའ་ངལ་སྐྱོན་ངན་རྣམས་ལ་ཐུགས་རྗེ་ཆེ་ཞུ་ཡ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་ཆེ་ཞེས་བྱས་བཀའ་དྲིན་གསབ་ཡག་གི་ཆེད་དུ་ཨ་ནི་ད་ལྟའི་དེ་ལ་བཞག་པ་དང་འདིའི་སྒང་ལ་སྤར་ན་མ་གཏོགས་མར་བཅག་ན་འགྲིག་གི་མ་རེད་ཞེས་བྱས་རྒྱབ་ལྗོངས་འདི་འདྲ་ཅིག་གི་ཐོག་ནས་སྟོང་ལོ་2000་གི་སྔོན་ལ་ཡ་བཀའ་མོལ་འདི་འདྲ་ཅིག་བྱུང་ཤག་སོང་ཙང་འདི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ལན་དེར་ཆད་པ་སོང་ཙང་ངས་འདི་མ་ཞུས་པ་ཡིན་ན་ཡང་མི་མང་8000་ས་ཆ་གནས་ས་གཅིག་གི་གནས་ཚུལ་འདི་གཙང་མ་མ་ཆགས་པའི་འདི་ཞུ་ཡ་ཡིན། དེ་ནས་ད་ལྟ་གནས་ཚུལ་གཅིག་དཔལ་ལྡན་ཕྱི་དྲིལ་བཀའ་བློན་དང་སྲིད་སྐྱོང་མཆོག་ནས་ཕྱི་རྒྱལ་རོགས་པ་བྱེད་མཁན་ཉུང་རུ་ཉུང་ལ་འགྲོ་གི་ཡོད་རེད། འདི་ཡིན་དུས་ད་ང་ཚོའི་ངོས་ནས་གཟབ་གཟབ་གནང་དགོས་རེད་གསུངས་པ་རེད། འདི་ཡིན་དུས་ངས་ད་ལྟ་བོད་རིགས་22000་ཅིག་ཕ་ན་ཕ་གནས་ཀྱི་ཡོད་དུས་ད་རིང་འདི་ནས་གོ་སྐབས་འདི་བརྒྱུད་ནས་ཨ་ནི་ཕྱག་ལས་གནང་ཕྱོགས་མ་ནོར་བ་བྱེད་དགོས་ཡ་གོ་སྐབས་ཡག་པོ་ཅིག་མཐོང་སོང་། སོང་ཙང་འདི་ཡིན་དུས་ད་ལྟ་ཕྱི་རྒྱལ་ལ་ཡོད་པའི་བུ་མོ་གཞོན་གཞོན་རེད། ཨ་མ་རེད། རྨོ་ལགས་སུ་ཡིན་པ་ཡིན་ནའི་ཨ་ནི་ཡང་ཕྱི་རྒྱལ་གྱི་ལུང་པའི་ནང་བསྡད་ཡོད་དུས་སོ་སོའི་ཁེ་ཡག་གི་ལྟོ་ཕད་དེ་ ཨ་ནི་སུད་སྒོར་1000་ཡུ་རོ་1000་བརྒལ་བ་དེ་འདྲས་ཀྱི་མིང་ཡོད་པ་དེ་འདྲས་འཁྱེར་ཡ་དེ་ཕྱི་རྒྱལ་གྱི་མིག་ལ་མ་མཛེས་པ་ཞེ་དྲག་ཡོང་གི་ཡོད་རེད། འདི་ཨ་ནི་ང་རང་ཚོ་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་འདུག་འདི་རིགས་དེ་མཚམས་འཇོག་ངེས་པར་དུ་གནང་ཐུབ་ན་ཡག་པོ་ཡོད་རེད། གང་ལྟར་སུད་སྒོར་500འམ་ཡུ་རོ་500གི་འོག་གི་ཨ་ནི་སྟོད་བལ་དེ་འདྲས་འཁྱེར་བ་ཡིན་ན་སྐྱོན་དེ་ཙམ་མི་འདུག་དེ་མ་ཡིན་པའི་གི་ཨ་ནི་དངུལ་རིན་ཐང་ཆེན་པོ་ཞེ་པོ་སྤྲད་པ་འདི་གིས་སྤྱི་ཚོགས་ལ་གནོད་སྐྱོན་གཅིག་ཡོང་གི་འདུག་ཞུ་ཡ་ཡིན། དེ་ནས་རང་རིགས་གཞོན་སྐྱེས་དང་པཱ་ལགས་རེད། སྤོ་ལགས་ཚོས་ཀྱི་མོ་ཊ་རྫིག་པོ་ཞེ་པོ་དེ་འདྲས་ཉོ་ཡག་དང་ཨ་ནི་ཡང་སུད་སྒོར་དང་ཡུ་རོ་1000་བརྒལ་བ་དེ་འདྲས་ཀྱི་ད་ཞེ་པོ་ཅིག་གི་མིང་ཡོད་པ་དེ་འདྲས་བེད་སྤྱོད་བྱེད་ཡ་དེ་གིས་ཨ་ནི་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་འདུག་སོང་ཙང་འདི་ཡིན་དུས་ཨ་ནི་ཕྱིའི་མི་ལ་ཡ་མིག་ལ་མ་མཛེས་པ་མ་ཡོང་བ་གི་ཆེད་དུ་ཏན་ཏན་ཨ་ནི་ཕྱག་ལས་གནང་ཕྱོགས་དེ་ལ་ཡ་མ་ནོར་བ་གནང་རོགས་གནང་ཞེས་བྱས་འདི་འདྲས་ཅིག་ཞུ་འདོད་བྱུང་། དེ་ཙམ་གྱིས་ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་དམིགས་བསལ་བཀའ་ལན་གནང་ཡ་དེ་བཀའ་ལན་གནང་ཡ་མི་འདུག་མི་འདུག་ད་འདི་བྱས་ན་ད་ལྟ་སྤྱི་བཏང་བཀའ་ལན་གནང་ཡ་ཟེར་མཁན་མི་འདུག་ཅེས་འབོད་སྐུལ་དང་ཨ་ནི་དགོངས་འཆར་ཡིན་པ་ཡིན་ཙང་། སྤྱི་འཐུས་ཟམ་གདོང་བྱམས་པ་ཚེ་རིང་ལགས། སྤྱི་ཚོགས་དཔལ་ལྡན་ཚོགས་གཙོ་མཆོག་ངས་ད་ལྟ་དེ་བཀའ་འདྲི་ཞུ་ཡ་འདི་ཡིན། ད་ལྟ་དཔེར་ན། TTV French དང་འཇར་མན་ལ་སོགས་པའི་གི་ཕྱག་ལས་གནང་མཁན་ཁོ་རང་ཚོ་ལ་ཡ་གླ་ཆའི་དོད་འདྲ་བོ་ཅིག་གནང་གི་ཡོད་རེད་མ་རེད། འདི་མིན་པ་ཡིན་ན་ཨ་ནི་ངེས་པར་དུ་ལེགས་སྐྱེས་ཀྱི་ཚུལ་དུ་ཨ་ནི་བཀའ་ཤག་ངོས་ནས་ངེས་པར་དུ་དགོངས་པ་བཞེས་བྱས་དེ་ལ་ཡ་ཐུགས་བཞེད་ཡོད་པ་ཞུ་ཞུ་ཡ་ཡིན། འདིའི་ཐོག་ལ་འཆར་གཞི་དེ་འདྲ་གང་ཡོད་པ་ཡིན་ནམ། ལུགས་སྲོལ་འགྲོ་ལུགས་ག་འདྲ་འདྲ་ཅིག་ཡོད་པ་ཡིན་ན་ཟེར་འདི་བཀའ་འདྲི་ཞུ་འདོད་བྱུང་། ཐུགས་རྗེ་ཆེ། འདི་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལས་ད་ལྟ་འདི་བོད་ཀྱི་བརྙན་འཕྲིན་ནང་ལ་སྐད་ཡིག་ཁག་ད་11ནང་འགྲོ་བསྡད་ཡོད་རེད། འདི་གའི་ཚང་མ་ད་ལྟ་བར་དུ་ཕྱག་ལས་གནང་མཁན་ཆ་ཚང་ཨ་ནི་ཕལ་ཆེ་ད་དེ་རེད། རིན་མེད་ཐོག་ནས་དང་བླངས་རང་རེད། ད་ཡིན་ན་ཡང་ང་ཚོའི་གི་གསར་འགྱུར་གསུང་མཁན་ཚོ་ལ་གཅིག་དགོས་ཀྱི་འདུག་མཐུན་རྐྱེན་དགོས་ཀྱི་འདུག་བྱས་པ་ཡིན་པ་ཡིན་ན། ང་ཚོ་གཅིག་ལ་མཐུན་རྐྱེན་སྦྱར་བཞག་ཡོད་རེད། ཡང་གཞན་འགའ་ཤས་ལས་བྱེད་རང་གནང་བསྡད་ཀྱི་ཡོད་རེད། དམིགས་བསལ་ད་ལྟ་French རེད། German རེད། Italian རེད། Spanish རེད། འདི་གས་ད་ལྟ་བར་དུ་ཨ་ནི་དང་དུ་བླངས་ནས་གནང་གི་ཡོད་རེད། ཡིན་ནའི་ཡུན་རིང་པོ་གནས་ཡ་ལ་ཨ་ནི་ང་ཚོའི་གི་ད་མཐུན་རྐྱེན་ར་ཤན་སྐད་འདི་ར་ཤན་བུད་མེད་ཅིག་གནང་གི་ཡོད་རེད། ཨ་ནི་འདི་གས་ལ་ང་ཚོའི་བསམ་བློ་བཏང་གི་ཡོད། ནས་དང་བླངས་དུ་བྱུང་བ་ཡིན་ན་ཨ་ནི་ང་ཚོའི་གི་དགའ་བསུ་ངོས་ནས་ཞུ་བསྡད་ཀྱི་ཡོད། མ་འོངས་པ་ལ་དགོས་མཁོ་ཚེ་ཨ་ནི་ང་ཚོ་བང་ཅིག་སྒྲིག་ཡོད་ཅེས་ཞུ་བའི་ལོང་དཔལ་ལྡན་ཚོགས་གཙོ་མཆོག་སྦར་སིལ་སྐུ་ཚབ་དོན་གཅོད་ཀྱིས་དམིགས་བསལ་ས་ཡ་1514185སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན། ད་དེ་ནས་སྦར་སིལ་སྐུ་ཚབ་དོན་གཅོད་ཀྱིས་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོགས་པ་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྦར་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་དྲུག་འབུམ་67360ཐམ་པ་དེ་ལ་བར་ཆད་གང་ཡང་མེད། དམིགས་བསལ་འགྲོ་ཚར་སོང་། དམིགས་བསལ་འགྲོ་ནས་དམིགས་བསལ་སྒང་ལ་བཀའ་བསྡུར་འདི་བྱུང་བ་རེད། ཟུར་བཀོལ་ད་ལྟ་སྦར་སིལ་སྐུ་ཚབ་དོན་གཅོད་ཀྱི་ལོ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་གསུང་གནང་དང་། ཨ་ལ་དགོངས་དག་ལས་རིམ་རྣམ་གཞག་ཨོ་ཨ་ལ་དགོངས་དག་ངས་ཕ་ནས་ཕྱག་བརྐྱངས་བསམ་སོང་། དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་གསལ་དང་སྦྲགས་ནས་ད་ལྟ་སྦར་སིལ་གྱི་དམིགས་བསལ་དེ་རྩིས་འགོ་དེ་འགྲོ་ཚར་མེད་བཟོ་འདྲ་བྱས་སོང་། དམིགས་བསལ་འདི་སྙན་སྒྲོན་ལ། དགོངས་དག་དགོངས་དག་ཨ་ནི་ད་འདི་པར་དེ་གཏན་འབེབས་བྱས་ལྷག་དེ་རེད། དམིགས་བསལ་ལ། རྒྱུན་གྲོན་གཏན་འབེབས་ཚར་སོང་། དྲི་བ་འདི་རྗེས་སླེབས་པ་རེད། བྱས་ཙང་ད་ཟུར་བཀོལ་འདི་སྐབས་སུ་དམིགས་བསལ་འདི་ངས་ཞུ་ཡ་ཞུས་པས། ད་དམིགས་བསལ་སྙན་སྒྲོན་གནང་སོང་ཨ། གནང་བ་རེད་ལ། ཨ་ལེ་ལེ་དགོངས་དག་ཨ་ནི། སྦྲ་སིལ་སྐུ་ཚབ་དོན་གཅོད་ཀྱི་དགོངས་དག་དམིགས་བསལ་ཨ་ནི་རྩིས་འགོ་སྙན་སྒྲོན་གནང་མཁན་ཚོགས་ཆུང་གི་ཚོགས་དྲུང་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག། དཔལ་ལྡན་ཚོགས་གཙོ་མཆོག། སྦྲ་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་ས་ཡ་1541,185་རེད་འདུག་ལ། སྦྲ་སིལ་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་ས་ཡ་1541,185་སྤྱི་མོས་ཐོག་གཏན་འབེབས་ཞུ་བ་ལ་དགག་བྱ། དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ད་ལྟ་སྦྲ་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་གྱི་རྩིས་འགོ་གཅིག་དང་འབྲེལ་བའི་ཐོག་ནས་དྲི་བ་ཞུ་ཡ་ལ། ཡུ་རོབ་གྲོས་ཚོགས་དང་གཞན་ཡང་ཡུལ་ལུང་སོ་སོའི་གྲོས་ཚོགས་ནང་བོད་དོན་ཞུ་གཏུག་ཟེར་གྱི་རྩིས་འགོ་དེ་དང་འབྲེལ་ནས། ཨ་ནི་སྤྱི་འཐུས་རང་ཉིད་ལ་ཆ་མཚོན་པ་ཡིན་ན་ཡུ་རོབ་ལ་ཡ་བོད་དོན་ཞུ་གཏུག་གི་ལས་འགུལ་ཚར་ཁ་ཤས་ཤིག་འགྲོ་ཡག་གི་གོ་སྐབས་བྱུང་། ལྷག་པར་དུ་ཡང་ཡུ་རོབ་སྤྱི་མཐུན་གྱི་གྲོས་ཚོགས་ཚོགས་ཁང་ཆེན་པོའི་ནང་ལོགས་ལ་ཡ། དེ་ནས་བོད་ནང་གི་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ་ཡ་སྐད་ཆ་བཤད་ཡ་དང་། སྐབས་དེ་དུས་ཉན་ཞིབ་ཆེན་པོ་ཅིག་ཚོགས་བྱས། ཡུ་རོབ་སྤྱི་མཐུན་གྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ཁོ་རང་གི་སྟངས་འཛིན་གྱི་འོག་ནས། ཨ་ནི་ཚོགས་ཁང་ཆེན་པོའི་ནང་ལོགས་ལ་ཡ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཉན་ཞིབ་གཞི་རྒྱ་ཆེན་པོ་ཅིག་ཚོགས་ཡ་གོ་སྐབས་བྱུང་། སྐབས་དེ་དུས་ཅིག་སྐད་སྒྱུར་ཡིན་པ་ཡིན་ན་ཡང་ཐད་ཀར་ཐད་ཀར་སྐད་རིགས་མི་འདྲ་བ་30་སོ་གྲངས་ཅིག་ཐོག་ལ་ཡ་ཐད་ཀར་སྐད་སྒྱུར་འགྲོ་ཡ་གི་དེ་འདྲའི་གི་ཉན་ཞིབ་གཞི་རྒྱ་ཆེན་པོ་ཅིག་ཚོགས་པ་དང་། སོ་སོའི་ངོས་ནས་བོད་ནང་གི་ཅིག་ཆོས་དད་རང་དབང་དང་དེ་འདྲའི་གི་ཐོག་ལ་དོན་ཚན་གསུམ་གྱི་གཏམ་བཤད་བསྐྱང་ཡ་གི་གོ་སྐབས་ཅིག་བྱུང་། ངས་དེ་རིང་འདི་ནས་དྲི་བ་ཞུ་ཡ་དེ་ག་རེ་ཡིན་བྱས་པ་ཡིན་ན། སྐབས་དེ་དུས་ཨ་ནི་ད་དེ་འདྲའི་འདྲ་བའི་ཉན་ཞིབ་འདི་བོད་དོན་ཞུ་གཏུག་གི་ལས་འགུལ་ཤུགས་ཆེན་པོ་ཅིག་ཡིན་པ་དང་། ད་ནང་བཞིན་པའི་བོད་དོན་འབྲེལ་མཐུད་ཁང་དང་དེ་ནས་ཅིག་དྲ་རྒྱ་མང་པོ་ཅིག་གི་བརྒྱུད་ལམ་ཐོག་ལ་ཡ་རྗེས་ནས་ཡིན་པ་ཡིན་ན་ཡང་དེ་བརྙན་དེ་མཇལ་ཡ་ཡོད་པ་དེ་འདྲའི་གནས་སྟངས་ཅིག་རེད། ད་ཡིན་པ་ཡིན་ན་ཉེ་ཆར་ད་ལྟ་དེ་བརྙན་དེ་ད་ལྟ་བོད་དོན་སྔས་མ་གི་བརྙན་ཐག་ད་ག་རང་གི་ཐོག་ལ་ཡ་འདུག་སེ་དྲ་རྒྱ་སྒང་ལ་བཙལ་ག་འགྲོ་དུས་དེ་བརྙན་དེ་མེད་པ་ཆགས་བསྡད་ཤག། དེ་ཡིན་པ་ཡིན་ཙང་ཕྱི་འབྲེལ་གྱི་ཐོག་ནས་དེའི་སྒང་ལ་དོ་སྣང་བྱུང་ཡོད་མེད་དང་། སྐབས་དེ་དུས་ཀྱི་གཞི་རྒྱ་ཆེ་བའི་ཉན་ཞིབ་དེ་ཕྱི་འབྲེལ་གྱི་བརྙན་དང་ཕྱི་འབྲེལ་གྱི་ད་ལྟ་དེ་གི་དྲ་ཐག་དེ་ཉར་ཚགས་བྱས་ཡོད་དམ་མེད། དེ་ཨ་ནི་གསུང་ལན་ཅིག་གནང་རོགས་གྱིས་བྱས་ནས་རྩིས་འགོ་དང་འབྲེལ་བའི་དྲི་བ་དེ་ཞུ་ཡ་ཡིན། ད་ལངས་པའི་ཞོར་ལ་ཡ་ད་ལྟ་ཨ་ནི་སྦར་སིལ་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ལ་ཡོད་པའི་ཨ་ནི་ད་དེ་གི་འབྲེལ་མཐུད་ཁང་ཁྱབ་ཁོངས་ཟེར་ན་འདྲ་འདུག། དེ་གི་ཁྱབ་ཁོངས་ན་ཡོད་པའི་ད་ཧྥ་རན་སི་ས་གནས་ལ་ཉེ་ཆར་གསུམ་བཅུ་དུས་དྲན་གྱི་སྒེར་ལངས་སྐབས་སུ་དངོས་གནས་དྲང་གནས་ཆོལ་གསུམ་བོད་རིགས་མི་མང་མང་པོ་ཅིག་རྒྱ་ནད་ཏོག་དབྱིབས་ཀྱི་ན་ཚ་དེ་གི་བཀག་སྡོམ་ཆེན་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཅིག་སོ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 ་གི་སེམས་ནང་གི་རྨ་ཁ་ཟེར་ན་རེད། ན་ཚ་ཟེར་ན་རེད། ལྷག་པར་དུ་གཞིས་ལུས་བོད་མི་གི་དཀའ་སྡུག་ཟེར་ན་རེད། དེ་དག་ཐམས་ཅད་ཀྱི་ཨ་ནི་གནས་སྟངས་དེ་གཟིགས་པའི་ཐོག་ནས་མ་བསྐུལ་དང་བླངས་ཀྱིས་དངོས་གནས་དྲང་གནས་སྔར་ཨ་ནི་59་སྐབས་ཀྱི་གནས་སྟངས་དང་འདྲ་བོ་འདྲ་བོ་ཅིག་བརྙན་དང་པར་དེ་ཚོ་མཐོང་ཡ་ཡོད་རྒྱུ་གི་སྒེར་ལངས་ཆེན་པོ་ཅིག་གནང་སོང་། དེ་བརྙན་དང་ཚང་མ་ཐོག་ནས་མཇལ་ཡ་འདུག། དེ་འདྲ་ཡིན་ཙང་ས་གནས་དེ་ལ་བཞུགས་པའི་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་ལ་ཡ་ཐུགས་རྗེ་ཆེ། ད་ངེས་པར་དུ་དེ་འདྲ་ཞིག་དགོས་ཡ་དུས་ཚོད་རེད་ཤག་ཟེར་ནས་ཞུ་ཡ་དང་། དེ་དང་གཅིག་མཚུངས་ཨ་ནི་ས་གནས་ག་ས་ག་ནས་ཡིན་པ་ཡིན་ན་ཡང་ཉེ་ཆར་གྱི་གསུམ་བཅུ་དུས་དྲན་དེ་ཨ་ནི་དཔེ་གཞི་རྒྱ་ཆེན་པོ་ཅིག་གི་ཐོག་ནས་དངོས་གནས་དྲང་གནས་ལོངས་ཤོག་གསུངས་པ་ནང་བཞིན་ཅིག་ཡོང་གི་འདུག་བསམ་བསམ་གྱི་ཚོར་བ་སྐྱེ་ཐུབ་ཡ་གི་ཨ་ནི་གསུང་ཚུལ་ཞུས་སོང་། དེ་སྤྱི་ཁྱབ་ཚང་མ་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་གི་འདོད་པ་ཅིག་བྱུང་། དེ་ནས་གཉིས་པ་དེ་ལ་ཡ། ད་དེ་དང་འབྲེལ་ནས་དྲིལ་བསྒྲགས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་གི་ད་བོད་དོན་གྱི་བོད་ཀྱི་རྩ་དོན་འདི་གཞི་རྒྱ་ཆེན་པོ་གི་དྲིལ་བསྒྲགས་ཅིག་གནང་ཐུབ་ཡ་གི་ཆེད་དུ་སྐད་རིགས་མི་འདྲ་བ་མང་པོ་ཅིག་གི་ཐོག་ལ་ཡ་འདུག་སེ་ཨ་ནི་ཅིག་བོད་ཀྱི་གནས་སྟངས། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་གི་ངོ་སྤྲོད་བྱེད་ཡ་གི་ད་དྲིལ་བསྒྲགས་ལས་ཁུངས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཡར་རྒྱས་བཏང་ཡ་གི་མཚོན་པའི་ལས་དོན་གཞི་རྒྱ་ཆེན་པོ་ཅིག་འགྲོ་བསྡད་པ་དེ་ལ་ཡ་བསྔགས་བརྗོད་དང་དམིགས་བསལ་གྱི་འདི་ལོ། ཨ་ནི་2020་དེ་གཞི་རྩའི་ཆ་ནས་བཤད་པ་ཡིན་ན་ལོ་ནག་ཅིག། ཨ་ནི་ང་རང་ཚོ་ཅིག་འཛམ་བུ་གླིང་ཡོངས་རྫོགས་དེ་སྒོ་བརྒྱབ་ནས་བསྡད་དགོས་ཡག་གི་གནས་བབ་ཅིག་གི་ཉིན་མོ་རེད། དེ་ཡིན་པ་ཡིན་ན་ཡང་ང་རང་ཚོ་བོད་ཀྱི་ དྲིལ་བསྒྲགས་ཀྱི་གནས་སྟངས་དེའི་ཐོག་ནས་བཤད་པ་ཡིན་ན་ང་རང་ལ་དམིགས་བསལ་གྱི་ཚོར་སྣང་ཆེན་པོ་ཅིག་ནམ་ཞག་རྒྱུན་དང་མ་འདྲ་བའི་2020ལོ་ལ་བོད་ཀྱི་གནས་བབ་དེ་དྲིལ་བསྒྲགས་ཡག་པོ་ཞེ་པོ་ཅིག་འགྲོ་ཐུབ་སོང་བསམ་བསམ་འདྲ་བོ་ཅིག་དང་། ལྷག་པར་དུ་ཡང་རྒྱ་གར་གྱི་ནང་ལོགས་ལ་ཡང་། ང་རང་ཚོ་ད་ས་གནས་ག་ས་ག་ལ་བཀག་སྡོམ་བྱས་བསྡད་དེ་གཡས་གཡོན་ལ་འགྲོ་མ་ཆོག་འདི་གྲོང་གསེབ་ཆུང་ཆུང་གི་ཚོང་ཁང་དེ་འདྲའི་ནང་ལོགས་ལ་འགྲོ་ཆོག་དུས་དེའི་ཚོང་ཁང་ནང་ལོགས་ལ་ཡང་ང་རང་ཚོ་གི་ནི་དབུ་ཁྲིད་རྣམ་པ་ཚོ་གི་དེའི་ཐོག་ལ་ཡང་ད་བོད་དོན་གྱི་ཐོག་ལ་བོད་རྒྱ་གི་ས་མཚམས་ཀྱི་ཐོག་ལ་བོད་ཀྱི་གནས་བབ་ཀྱི་ཐོག་ལ་བགྲོ་གླེང་གནང་བསྡད་ཡག་གི་དཔེ་དངོས་གནས་དྲང་གནས་རྒྱ་གར་དབུས་ས་མང་ཚོགས་དཀྱུས་མ་ཚུན་ཆད་ལ་ཡང་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་དེ། བྱུང་མ་མྱོང་བ་ཅིག་བྱུང་སོང་བསམ་བསམ་གྱི་ཚོར་བ་ཅིག་བྱུང་། དེ་ཡིན་ཙང་དེ་འདྲའི་འདྲ་བའི་ཆ་ཤས་ལེན་མཁན་གྱི་དཔལ་ལྡན་སྲིད་སྐྱོང་གིས་དབུས་པའི་བཀའ་བློན་རྣམ་པ་རེད། ད་ག་ནང་བཞིན་པའི་ང་རང་ཚོ་གྲོས་ཚོགས་ར་བའི་ནང་ལ་བཞུགས་པའི་བཀུར་འོས་སྤྱི་འཐུས་རེ་ཟུང་བཅས་དེ་ནང་ལ་ལྷག་པར་དུ་ཨ་ནི་རྒྱུན་རིང་པོ་བྱས་ནས་དྲིལ་བསྒྲགས་ཀྱི་ནང་ལོགས་ལ་མཇལ་ཡག་གནས་སྟངས་དེ་ཆགས་སོང་། དེ་ཡིན་ཙང་དེ་དག་ཐམས་ཅད་ལ་ཡིན་ན་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། དེ་ནས་གཞན་དག་འབོད་སྐུལ་གྱི་ཚུལ་དུ་ཞུ་ཡ་གཅིག་ག་རེ་ཡོད་བྱས་པ་ཡིན་ན། ད་སྦར་སིལ་གྱིས་མཚོན་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ང་ཚོ་20 20 50 50གི་ལུང་བསྟན་དེ་ད་ཕལ་ཆེར་ཚང་མས་ཁས་ལེན་བྱེད་ཀྱི་ཡོད་རེད། ཐིག་བསྡད་ཡོད་རེད། དེ་ཡིན་ཙང་ད་ལྟ་ཨ་ནི་ག་རེ་ཟེར་བ་ང་ཚོ་ཨ་ནི་གཅིག་གི་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་མི་འབོར་དེ་ སྤྱི་འཐུས་ཚོ་མཚམས་བཞག་རོགས་བྱེད། ད་དམིགས་བསལ་བཀའ་འདྲི་གཅིག་ཕེབས་སོང་བསམས་སོང་། དཔལ་ལྡན་སྲིད་སྐྱོང་མཆོག་ནས་ཆོས་སྒྲིག་བཀའ་བློན་མཆོག་ནས་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཡུ་རོབ་གྲོས་ཚོགས་ནང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་འདི་ག་ཚོད་རེད། རྟོག་ཞིབ་བྱས་ཉན་ཞིབ་བྱུང་བའི་གི་བརྙན་ཐུང་དེ་ག་བ་ཡོད་མེད་རྩད་གཅོད་བྱེད་ཆོག་པ་བྱས་ཞུ་བ་གཅིག་དང་། གསུམ་བཅུ་དུས་དྲན་ལ་པེ་རིས་གཙོས་པའི་ཨ་ནི་འཛམ་གླིང་ཡོངས་ལ་ཆ་ཤས་ད་ལན་ཧ་ལས་པའི་ཡག་པོ་ལེན་སོང་། ནད་ཡམས་ལ་མ་འཛེམས་པའི་ཐོག་ནས་ཐུགས་རྗེ་གནང་ཞུ་ཡ་དེ་ཡིན། ཨ་ནི་རེད། རྒྱ་གར་ནང་རེད། ཨ་ནི་ཁྱབ་བསྒྲགས་འདི་གས་གོ་སྐབས་ཅིག་བྱུང་བ་རེད། ད་ཁ་སང་གི་ཞུས་ཐུགས་རྗེ་གནང་ཞུས་པ་ད་ལྟ་ཕལ་ཆེར་རྒྱ་གར་གྱི་ཊེ་ལི་བི་ཞན་རང་ཕལ་ཆེར་45རེད། 50མན་ཆད་ཚགས་པར་དང་བརྒྱ་ཕྲག་ནང་ལ་ཕལ་ཆེར་ཟླ་བ་གཉིས་ནང་ལ་ཧ་ལམ་དེ་འདྲའི་ཅིག་ཐོན་ཐུབ་པ་བྱུང་སོང་། ད་ནང་བཞིན་ཧི་མ་ཅལ་མངའ་སྡེ་གི་ཊི་བི་ཡན་ཆད་འདི་གས་མ་ཆད་པའི་བྱས་བྱས་གང་ཐུབ་ཅི་ཐུབ་བཅར་ཡག་གི་གོ་སྐབས་བྱུང་སོང་། འདི་སོང་ཙང་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་དང་འདི་གས་ཚང་མ་ལ་གོ་སྐབས་གནང་བ་ཐུགས་རྗེ་གནང་ཞུས་པ་དང་སྦྲགས། ཨ་ནི་ཊི་བེཊ་ཊི་བི་གི་ད་གིན་འདི་སྐད་འདི་གཞན་ལ་ཆ་ཤས་ལེན་མཁན་ཚོ་ལ་ནི་ང་ཚོ་དངུལ་རྩིས་ནས་བཀའ་འཁྲོལ་ཞུས་ཤག་དེ་ང་ཚོ་བང་ཅིག་བསྒྲིགས་ཤག་ཅེས་ཞུས་ཏེ་ད་ལྟ་བར་དུ་དང་དུ་བླངས་མཁན་ཚང་མས་དངོས་གནས་ཧུར་ཐག་བར་དུ་གནང་སོང་། ཐུགས་རྗེ་གནང་ཞུ་ཡིན་ལགས། ད་མདོར་བསྡུས་གསུང་རོགས་གནང་། དགེ་བཤེས་བླ་རུང་ཨ་ཀྲུག་ཚེ་བརྟན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་གོ་སྐབས་གནང་བར་ཐུགས་རྗེ་ཆེ། ཨ་ནི་ད་གིན་གྱི་མཚམས་དེ་ནས་ཞུ་ཡ་ལ་ཡ། ད་ད་ལྟའི་ཆ་ལ་ཡ་ང་ཚོ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་བྱས་ནས་ཕྱི་རྒྱལ་ཡུལ་གྲུ་ཁག་གི་ད་བོད་རིགས་དེ་མང་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་པ་ཡིན་དུས། ང་རང་ཚོ་ཆོས་དང་རིག་གཞུང་ཡུལ་གོམས་གཤིས་ལུགས་མི་ཉམས་རྒྱུན་འཛིན་བྱེད་ཡག་གི་ནུས་ཤུགས་དེ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་སྒང་ལ་ཕར་ཨ་ནི་ཅིག་ཤུགས་ཆེ་བ་ཅིག་དགོངས་པ་བཞེས་དགོས་ཡ། ད་དེ་ངས་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་རང་ཁ་རང་གསོ་འདྲ་བོ་ཅིག་རི་མགོ་གངས་མཐོ་མ་གཏོགས་ང་རང་ཚོ་ཞེ་པོ་ཅིག་གི་ཤུགས་ཆེན་པོ་སྙོབ་ཐུབ་ཀྱི་མེད་རེད། དེ་ཡིན་ན་ཡང་ད་རྒྱ་བལ་འབྲུག་གསུམ་ནང་བཞིན་ཅིག་སྙོབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ད་རེས་ལྷག་པར་དུ་ཆོས་རིག་གཞུང་དང་སྐད་ཡིག་གི་ཐོག་ལ་ངེས་པར་དུ་ཐུགས་སེམས་ཆེན་པོ་ཅིག་གནང་ནས། ལྷག་པར་དུ་ད་ལྟའི་ཆ་ལ་ཕྱི་རྒྱལ་ཡུལ་གྲུ་གང་ས་ལ་ཡང་གཟའ་མཇུག་སློབ་གྲྭ་ཅིག་ཡོང་བསྡད་ཡོད་རེད། གཟའ་མཇུག་སློབ་གྲྭ་དེ་ཚོ་ཞེ་པོ་ཅིག་གི་ཕན་ཐོགས་པོ་དང་། ལྷག་པར་དུ་བོད་པའི་བུ་ཕྲུག་དེ་ཚོ་ལ་བོད་པའི་གཤིས་ཀ་འཇགས་ཡ། བོད་པའི་སྐད་ཡི་གེ་བསླབ་ཡ་ལ་ཞེ་པོ་ཅིག་རྩ་ཆེན་པོ་བརྩིས་ནས། ཕ་མ་རེ་ཟུང་གིས་དེ་ལ་དོ་སྣང་བྱས་ནས་དཀའ་ལས་བརྒྱབ་ནས། དེ་གཟའ་མཇུག་སློབ་གྲྭ་ནང་སྤུ་གུ་བཏང་ཡག་ཐོག་ལ་དཔེ་སྐུ་ལས་སྐྱོན་གྱི་བསྡད་ཤག་ད་ཕར་ཕྱོགས་ནས་དཔེ་དོ་བདག་ཕ་མ་དང་སྤུ་གུ་ངོས་ནས་དོ་སྣང་། ཕ་མའི་ངོས་ནས་དེ་འདྲའི་གི་སྐུ་ལས་སྐྱོན་ཡོང་དགོས་དེ། ང་རང་ཚོ་གི་ངོས་ནས་ན་གཞུང་གི་ངོས་ནས་དེ་ལ་ཡིན་གཅིག་མིན་གཅིག་མཐུན་རྐྱེན་འདྲ་བོ་དེ་ག་འདྲའི་འདྲ་བོ་ཅིག་སྦྱར་དགོས་ཡིན་ན་སྦྱར་བྱས་ནས། ཨ་ནི་གཟའ་མཇུག་སློབ་གྲྭ་དེ་ཡར་རྒྱས་བཏང་ནས་ཁོ་འཛིན་གྲྭ་ཡོད་པ། ཉི་མའི་སློབ་གྲྭ་ཡོད་པ་ཅིག་གཞི་རིམ་གྱི་སློབ་གྲྭ་ཅིག་ཕྱི་རྒྱལ་ཁག་ལ་བཙུགས་ཐུབ་ཡ་དགོས་ཡ་དེ་དཔེ་མ་སྲིད་པ་གནད་འགག་རེད། དེའི་ཐོག་ལ་ཡིན་ན་ཡང་ཡིན་གཅིག་མིན་གཅིག་དགོངས་པ་ཅིག་བཞེས་དགོས་ཀྱི་འདུག་ཅེས་ནས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྦར་སིལ་སྐུ་ཚབ་དོན་གཅོད་ཀྱིས་དམིགས་བསལ་རྩིས་འགོ་གཏན་འབེབས་ཞུ་ཡ་ཡིན། ས་ཡ་1,541,185སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ། སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན། ད་སྦར་སིལ་སྐུ་ཚབ་དོན་གཅོད་ཀྱིས་ཟུར་བཀོལ་ཤོག་གྲངས་150ལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དེ་ཚོ་མཆོག་ སྦར་སིལ་སྐུ་ཚབ་དོན་གཅོད་ཁང་གིས་གཟིགས་སྐོར་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་667,360 ཐམ་པ། དེ་ལ་སྤར་ཆ་གང་ཡང་མེད། སྦར་སིལ་སྐུ་ཚབ་དོན་གཅོད་ཁང་གིས་ཟུར་བཀོལ་འདི་གྲོང་འབུམ་500,500། དགོངས་དག་འབུམ་དྲུག་དང་ལྔ་ཁྲི་སྟོང་མེད་ལ། ཨ་ལས་དགོངས་དག་དགོངས་དག་ངས་ཡི་གེ་འོག་ཏུ་ཀློག་དེ་ཤག་དགོངས་དག་འབུམ། འབུམ་དྲུག་ངས་འདི་ཤོག་ལྷེ་ག་བ་ལྟ་དེ་རེད་ནི། 149 དེ་ངས་150 ཀློག་དེ་ཤག་དགོངས་དག་འདི་ར། གྲོང་འབུམ། གྲོང་འབུམ་67360 ཐམ་པ་སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན། གོང་དུ་ངས་ཆོམ་རྐྱང་རྒྱབ་ལོག་དེ་ཤག་ད་འདི་ནས་སྦ་ར་སིལ་ཚར་བ་བྱས། ད་འདིའི་རྗེས་ལ་ཡ་སྦ་ར་སིལ་ཚར་བ་བྱས། འདིའི་རྗེས་ལ། པེ་རི་སི་འོ་གོང་དུ་ངས་འདི་པེ་རི་སི་ཆོམ་འདི་དོ། པེ་རི་སི་སྐུ་ཚབ་དོན་གཅོད། པེ་རི་སི་བོད་ཁང་གོང་དུ་པེ་རི་སི་བོད་ཁང་བོད་ཀྱི་བོད་ཁང་ཐེབས་རྩའི་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་དྲུང་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་པེ་རི་སི་བོད་ཁང་ཐེབས་རྩ་གི་གཟིགས་སྐོར་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་ས་ཡ་650,005,926། དེ་ལ་སྤར་ཆ་གང་ཡང་མེད། པེ་རི་སི་བོད་ཁང་གི་ཐེབས་རྩ་གི་ས་ཡ་650,005,926 སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན། ད་དེ་ནས་ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་དྲུང་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་ས་ཡ་2561836། དེ་ལ་སྤར་ཆ་གང་ཡང་མེད། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་ལ་ཡ་ས་ཡ་2561036 སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ལས་ཁང་གི་དམིགས་བསལ་རྩིས་འགོ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་དྲུང་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་131,400 ཐམ་པ། དེ་ལ་སྤར་ཆ་གང་ཡང་མེད། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་131,400 ཐམ་པ་སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་འཐུས་མི་འགྱུར་རྡོ་རྗེ་མཆོག་ང་དཔལ་ལྡན་ཚོགས་གཙོ་མཆོག་ད་ཐེངས་འདི་རྩིས་ཀྱི་སྐོར་ལ་དམིགས་བསལ་གྱིས་ཞུ་ཡ་ཞིག་མེད། ང་རང་དེ་བཀའ་འདྲི་ཞུ་ཡ་ཞིག་ཡོད། ད་དེ་གོང་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་སྐུ་ཚབ་དོན་གཅོད་ཁང་མང་པོ་ཞིག་ཨ་ནི་ཉོ་ཡག་གི་ཐོག་ལ་ཡ་དགོངས་པ་བཞེས་པའི་ལོ་རྒྱུས་དང་། ད་ག་ནང་བཞིན་པའི་ཨ་རི་གཙོས་པའི་ཉི་ཧོང་དེ་ཚོ་ལ་ཡ་ཉོས་ཟིན་པའི་སྐོར་དེ་གྲོས་ཚོགས་འདིའི་ནང་ལ་གསུངས་ཐུབ་པ་རེད། ད་དེ་ཨ་ཧྥེ་རི་ཀའི་གི་དེ་སའུ་ཐ་ཨ་ཧྥེ་རི་ཀའི་གི་ནང་ལ་ཡ་ད་ང་དེར་ལངས་བསྡད་མཁན་དེ་དེ་སྔ་དེ་ལ་ཡ་ལས་ཀ་བྱེད་བསྡད་མཁན་མི་ཞིག་རེད། སྐབས་དེ་ལ་ཡ་2013་14་རེད། ཕལ་ཆེར་དེའི་ནང་ལ་ཡ་ད་ལྟ་ཡོད་པའི་གི་ཁང་པ་དེ་ཚོང་ཡག་གི་ཐོག་ལ་ཡ་ཤུགས་སྐྱོན་གནང་བ་རེད། བཀའ་ཤག་ཚ་ཚ་འུར་འུར་བྱས་བྱས་ནས་དེ་ཚོ་མར་ཀེཊ་གི་ད་ཡོད་སྟངས་ག་འདྲས་གནས་ཀྱི་འདུག་བ། དངུལ་འབོར་ག་ཚོད་བྱེད་ཀྱི་འདུག་བ། བྱས་བྱས་ནས་དེ་དུས་ཙམ་ནས་ཡ་དེ་འདྲའི་ཚ་ཚ་འུར་འུར་ཞེ་པོ་ཅིག་གནང་སོང་། གང་ལྟར་སྐབས་དེ་ལ་ཡ་པི་ཊོ་རི་ཡ་ནས་བྱས་བྱས་ནས་ཨ་ནི་མ་གིའི་ཁེབ་ཊའུན་ལ་ཡ་སྤོ་ཡག་ཕལ་ཆེར་དགོངས་གཞི་རུ་ཞིག་དེ་འདྲས་བཞེས་གནང་མི་འདུག་དེ་འདྲས་ཅིག་གཞི་ལ་བཞག་པའི་ཐོག་ནས་གསུང་གི་ཡོད་འདྲ་སྐབས་དེ་ཡ། དེ་ད་ལྟ་གནས་སྟངས་ག་འདྲས་ཆགས་བསྡད་རེད། དེ་རང་འཇགས་པི་ཊོ་རི་ཡའི་ནང་ལ་ཡ་ཡོད་རེད། ཨ་ནི་ཁང་པ་དེ་བཙོང་བྱས་ནས་ཡང་གཞན་དག་ཅིག་གི་ཐོག་ལ་སླེབས་འདུག་དེ་ག་འདྲས་རེད། དེ་ཅིག་བཀའ་ལན་ཞིག་གནང་རོགས་གནང་ཞུ་ཡིན། དཔལ་ལྡན་ཆོས་སྒྲོན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རང་འཇགས་ཡོད་རེད་ཞུ་ཡ་ཡིན། ལགས་སོ། དམིགས་བསལ་རྩིས་འགོ་ས་ཡ་1314000་སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ། 131400་སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ། དགག་བྱ་མེད་པར་སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན། ད་དེ་ནས་བྷ་ར་སིལ་སྐུ་ཚབ་མ་གོ་ས་ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྐུ་སྙན་སྒྲོན་གནང་མཁན་ཚོགས་པ་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་216,900་ཐམ་པ་དེ་ལ་སྤར་ཆ་གང་ཡང་མེད། ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་ཀྱི་ཟུར་བཀོལ་216,900་ཐམ་པ་སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་དེ་ནས་ཐེ་ཝན་སྐུ་ཚབ་དོན་གཅོད་ཁང་། ཐེ་ཝན་སྐུ་ཚབ་དོན་གཅོད། ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་བཀའ་འཁྲོལ་བསྡོམས་ཏེ་ས་ཡ་10དང་སྒོར་འབུམ་ཁྲི་མེད་8839། དེ་ལ་ང་ཚོའི་ངོས་ནས་སྤར་ཆ་གང་ཡང་མེད། ཐེ་ཝན་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་ས་ཡ་10དང་སྒོར་འབུམ་ཁྲི་མེད་8839་སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན། ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་བསྡོམས་ཏེ་ས་ཡ་10དང་འབུམ་མེད་57000་མེད། མ་རེད། བཀའ་འཁྲོལ་རྒྱབ་གཉེར་ཧིན་སྒོར་བསྡོམས་ཏེ་ས་ཡ་25དང་འབུམ་མེད་41960་ཐམ་པ། དེ་ལ་ང་ཚོའི་ཚོད་དཔག་ཚོགས་ཆུང་གི་ངོས་ནས་སྤར་གཅོག་གང་ཡང་ཞུས་མེད། ཐེ་ཝན་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་ས་ཡ་25དང་འབུམ་མེད་41960་ཐམ་པ་སྤྱི་མོས་ཐོག་གཏན་འབེབས་ཞུ་བ་ལ་དགག་བྱ། སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན། དེ་ནས། ཐེ་ཝན་འདི་ཚར་ཡིན་ས་རེད། ཐེ་ཝན་འདི་ཚར་ཨ་ལི་གུ། ཐེ་ཝན་ཚར་བ་བྱས་ད། 162ལ་ཡ་69། 164ལ་དགོངས་དག་ལྷོ་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་དགེ་བ་ཚང་ངག་དབང་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་གྱི་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་ས་ཡ་4དང་4029592། དེ་ལ་ང་ཚོའི་ཚོད་དཔག་ཚོགས་ཆུང་ངོས་ནས་སྤར་གཅོག་གང་ཡང་ཞུས་མེད། ལྷོ་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་ 4429592། སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན། ད་དེ་ནས་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་རྩིས་འགོ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྒྱལ་བ་ཚང་ངག་དབང་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་གྱི་བཀའ་འཁྲོལ་རྒྱབ་གཉེར་བསྡོམས་དེ་ཧིན་སྒོར་དྲུག་འབུམ་32622། དེ་ལ་ང་ཚོའི་ངོས་ནས་སྤར་གཅོག་གང་ཡང་ཞུས་མེད། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་གྱི་དྲུག་འབུམ་32622། སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལྷོ་ཨ་མི་རི་ཀ་གི་ད་ལྟ་དམིགས་བསལ་གྱི་རྩིས་འགོ་གསུམ་པ་བོད་ཀྱི་རིག་གཞུང་དང་ནང་པའི་ལྟ་གྲུབ་སྐོར་བགྲོ་གླེང་ཚོགས་འདུ་དང་གཏམ་བཤད་ལས་འཆར་ཟེར་ཡ་ཅིག་འདུག་དེ་གི་ལས་འཆར་དེ་དྲ་ལམ་འདྲ་བོ་ཅིག་ནས་གནང་ཡ་རེད་པས། ག་འདྲ་རེད་བྱས་ནས་དེ་བཀའ་འདྲི་ཞུ་ཡ་གཅིག་ཡིན། གཉིས་པ་དེ་ལ་ཡ་ཆོས་ལུགས་ལ་མ་བརྟེན་པའི་བྱམས་བརྩེ་ལྡན་པའི་བཟང་སྤྱོད་ཀྱི་ཤེས་ཡོན་སློབ་གསོའི་ལས་འཆར་ཟེར་ཡ་ཅིག་འདུག་ད་འདི་ལས་འཆར་དེ་ག་འདྲས་ཅིག་སྤེལ་ཆེད་རེད། འདི་དཔེ་མ་སྲིད་པ་གལ་ཆེན་པོ་རེད་ཟེར་ནས། ད་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ད་འཛམ་གླིང་སྒང་ལོགས་ལ་ཡ་མི་མང་མང་པོ་ཅིག་ལ་ཞེ་པོ་ཅིག་གི་ད་ཕན་རླབས་ཆེན་པོ་གི་ད་བཀའ་སློབ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ད་དར་སྤེལ་བྱེད་དགོས་ཡ་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཕྲག་ལ་བབས་པའི་ལས་འགན་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་གཞི་རྒྱ་ཆེ་བའི་གི་ད་ཅིག་དར་སྤེལ་བྱེད་ཡ་གི་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་ཟེར། དེ་ད་ལྟའི་ཆ་ལ་ད་འདི་རྩིས་འགོ་ལ་ལྟ་ན་དེ་ཙམ་ཅིག་མང་པོ་མི་འདུག་དེ་གི་གནས་སྟངས་དེ་ག་འདྲས་ད་ག་འདྲས་ཅིག་གི་དར་སྤེལ་འདྲ་བོ་བྱེད་ཡ་གི་འཆར་གཞི་ཡོད་ཟེར་ནས། ལས་འཆར་ག་རེ་ག་རེ་ཡོད་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་ངས་དམིགས་བསལ་གྱི་ད་ལྟ་ལས་འཆར་དྲུག་པ་ཆིབས་བསྒྱུར་དང་ཆིབས་བསྒྱུར་གྱི་འགྲོ་གྲོན་སྐོར་ཟེར་དེའི་སྐོར་ལ་ང་དྲི་བ་ཅིག་ཞུ་འདོད་བྱུང་། ད་ད་ལྟའི་ཆ་ལ་སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཕྱི་ལོགས་ལ་ཆིབས་བསྒྱུར་ཕེབས་ཡ་གི་ཆ་དེ་ཏོག་ཙམ་ཁག་པོ་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་ཅིག་ཆིབས་བསྒྱུར་ཕེབས་ཡ་གི་ཐུགས་རེ་ཅིག་ཡོད་དམ་མེད། དེ་ནས་ཆིབས་བསྒྱུར་གྱི་འགྲོ་གྲོན་དང་འབྲེལ་བའི་ཐོག་ནས། ད་ལྟ་ང་ཚོའི་སྤྱི་ཚོགས་ཐོག་ལ་ཡ་རེད། ཨ་ནི་གནས་སྟངས་ཅིག་གི་ཐོག་ལ་ཡ་ད་ཨ་མི་རི་ཀ་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ཕེབས་པའི་སྐབས་སུ་དེ་སྔོན་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་གསོལ་ཐབ་དེ་མི་གཅིག་གིས་འགན་འཁྱེར་ནས། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་གནས་བཞུགས་ཐུབ་བསྟན་ཐོགས་མེད་ཟེར་ཡ་དེ་གིས་འགན་འཁྱེར་ནས། ཨ་ནི་གསོལ་མཆོད་དེ་ཚོ་གྲ་སྒྲིག་བྱས་བསྡད་དགོས་ས་རེད། ད་ཡིན་པ་ཡིན་ན་རྗེས་ནས་སྐབས་དེ་དུས་ཀྱི་དོན་གཅོད་དང་སྦྱིན་བདག་ད་གསོལ་ཐབ་གྲ་སྒྲིག་བྱེད་མཁན་གྱི་ཐུབ་བསྟན་ཐོགས་མེད་ཁོ་རང་ཚོའི་བར་དུ་ལ་ཡ་རྩིས་ཀྱི་ཐོག་ནས་རྙོག་དྲ་ཅིག་བྱུང་བྱས། ཨ་ནི་རྗེས་ནས་ད་ཁོ་རང་ལ་ཡ་དེ་གོ་སྐབས་དེ་མ་སྤྲད་པའི་གནས་སྟངས་ཅིག་ཆགས་རེད་ཟེར་ནས་གནས་ཚུལ་ཅིག་འགྲོ་གི་འདུག་དེ་དངོས་འབྲེལ་རེད་དམ་མ་རེད་ཟེར་ནས་དྲི་བ་ཞུ་ཡ་གཅིག་དང་། དེ་ནས་ད་དེ་དངོས་འབྲེལ་ཡིན་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་གསོལ་ཐབ། སྐྱབས་མགོན་རིན་པོ་ཆེ་ད་ལྗགས་ལན་སྐོར་ལ་ལྗགས་ལན་ཐོག་ནས་རོ། ད་དེ་འདྲའི་སྲབ་ལ་ཅིག་བརྩི་གི་ཡོད་ཡིན་ན་ཧ་ཅང་གི་ཐབས་སྐྱོ་བོ་རེད་བསམ་གི་འདུག་བོད་པ་ཅིག་ཡིན་ན། ཡིན་པ་ཡིན་ནའི་མི་དེའི་སྤྱོད་པ་ལ་བལྟས་ན་དེ་འདྲ་ཅིག་བྱེད་སྲིད་ས་རེད་བསམ་བསམ་གྱི་ཚོར་བ་ཅིག་དྲང་མོ་བཤད་ན་ང་བྱུང་། ག་རེ་ཟེར་ན་ཉེ་ཆར་བརྙན་ཐུང་ཅིག་གི་ནང་ལོགས་ལ། གདན་ས་སེ་འབྲས་དགེ་གསུམ་ལ་དཔེ་ད་ཁ་ནས་ཚིག་རྗེས་ལུས་བྱེད་མི་ཐུབ་ཡག་གི་ཐ་སྙད་ཅིག་བེད་སྤྱོད་བཏང་ནས་སྐད་ཆ་བཤད་བསྡད་ཀྱི་བསྡད་ཤག་བྱས་ཙང་མི་དེའི་སྤྱོད་པ་ལ་བལྟས་ན་དེ་འདྲས་བྱེད་མི་སྲིད་ཡ་ཅིག་མ་རེད་ཤག་ལྷག་པར་དུ་མི་དེ་ལ་ཧམ་པ་ཅིག་ཡོད་དང་མ་ཡོད་ཟེར་ན། སྔས་མ་ཁོ་རང་གིས་བོད་མིའི་སྒྲིག་འཛུགས་ལ་ཡ་ཡོང་བདེ་ཆེ་ད་རྒྱུ་ཅིག་ང་རང་ཚོ་དམངས་གཙོ་རྩིས་ཁྲ་ཚོགས་ཆུང་སྙན་ཐོ་ནང་ཐོན་པ་རེད། ད་ཉེ་ཆར་ཁོ་གི་བརྙན་ཐུང་ནང་ལོགས་ལ་དཔེ་དེ་འདྲས་ཅིག་ཡོད་མ་རེད། དཔེ་དེ་ང་ལ་མ་ཉེས་ཁ་གཡོགས་རེད་ཟེར། དེ་ང་མ་ཉེས་ཁ་གཡོགས་གནང་མཁན་དེ་དཔལ་ལྡན་ཚོགས་གཙོ་མཆོག་དགེ་བཤེས་སྨོན་ལམ་མཐར་ཕྱིན་རེད་ཟེར་ནས་སྐད་སྒྲ་སྒྲོག་བསྡད་ཤག་ང་ཚོ་ད་ལྟ་དམངས་གཙོ་རྩིས་ཁྲ་ཚོགས་ཆུང་དེ་ང་ཚོ་སྐབས་གཉིས་ཀྱི་རིང་ལོགས་ལ་དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དྲུག་འགྲོ་ཡོད་རེད། དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་ལྔ་པ་གི་ཚོགས་གཙོ་དེ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རེད། སྐབས་དྲུག་པ་གི་ཚོགས་གཙོ་དེ་འདས་པོ་ཀརྨ་ཆོས་འཕེལ་ལགས་རེད། སྐབས་བདུན་པ་གི་ཚོགས་གཙོ་དེ་ད་ལྟའི་ཚོགས་གཙོ་པད་མ་འབྱུང་གནས་ལགས་རེད། སྐབས་བརྒྱད་པ་དགུ་པ་10་པ་གསུམ་གྱི་ཚོགས་གཙོ་དེ་ང་ཡིན། བྱས་ཙང་སྐབས་དེ་དུས་གྲོས་ཚོགས་ནང་ལོགས་ལ་ཡ་སྙན་ཐོ་ཀློག་མཁན་དེ་སྐབས་བདུན་པའི་སྐབས་སུ་རེད། དེའི་ཚོགས་ཆུང་ནང་ལོགས་དགེ་བཤེས་སྨོན་ལམ་མཐར་ཕྱིན་ཡོད་མ་རེད། ཡིན་པ་ ཡིན་ན་དེ་འདྲའི་ཧམ་པ་བྱས་ནས་ད་དུང་དཔང་རྟགས་ཡོད་ན་སྟོན་ཤོག་ཟེར་གྱི་འདུག་དམངས་གཙོ་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་ཟེར་དེ་ད་ཕར་རྩ་ཉིད་ནས་མ་རེད། རྩིས་ཞིབ་ཀྱི་སྙན་ཐོ་ནང་ལ་ཐོན་ནས། འདི་ལ་སྐྱོན་གནད་འདི་འདྲས་ཅིག་འདུག་ཡོང་དོན་འདི་འདྲས་ཅིག་སྤྲད་མི་འདུག་མི་འདི་གིས། ཟེར་ནས་ཁོ་རང་མིང་དང་བཅས་པ་བྲིས། ལྷག་པར་དུ་སྙན་ཐོའི་ནང་ལ་འོས་མ་ཐོབ་ན་མི་དེ་མིང་བྲིས་གི་མ་རེད། ད་ཐ་མ་འོས་ཐོབ་ནས་མི་དེ་མིང་བྲིས་ནས་པར་སྐབས་དེ་དུས་ཀྱི་ཨ་ནི་སྙན་ཐོ་ག་ས་དམངས་གཙོ་རྩིས་ཁྲ་ཚོགས་ཆུང་ཚོགས་གཙོ་སྐུ་ངོ་པད་མ་འབྱུང་གནས་ལགས་ཀྱིས་སྙན་སྒྲོན་གནང་ཡོད་རེད། བྱས་ཙང་དེ་འདྲའི་ལ་ཧམ་པ་བཤད་མཁན་གྱི་མི་དེ་གིས་བྱེད་མ་སྲིད་པ་ཅིག་རེད་མི་འདུག་དེ་འདྲ་ཡིན་ཙང་ཨ་ནི་འདི་བདེན་པ་ཡིན་མིན་ཐོག་ལ་ང་ལ་ཁ་གསལ་གྱི་ལན་ཅིག་གནང་རོགས་གྱིས་ཞེས་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་རྗེས་ལ་སྐད་ཆ་དྲིས་རྗེས་ལན་ཕུལ་ཆོག་ཞེས། ལགས་སོ། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ཀྱིས་དམིགས་བསལ་དྲུང་འབུམ་32622་སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་ལྷོ་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བ་ཚང་ངག་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་མེ་རི་ཀའི་གི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་གྱི་བཀའ་འཁྲོལ་བསྡོམས་ཏེ་ཧིན་སྒོར་4844856་དེ་ལ་ང་ཚོ་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ངོས་ནས་བར་ཆད་གང་ཡང་ཞུས་མེད། ལྷོ་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་44856་སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་དེ་ནས་ང་འདི་འདྲ་ས་རེད། ད་སྐར་མ་གཅིག་དགོས། སྐར་མ་གཅིག་དགོས། འདི་ཚར་སོང་། རང་བཟོ་ཚར་བ། འོས་བསྡུ་ལས་ཁུངས་འདི་དང་། འདི་རེད་ད། ད་ཤོག་གྲངས་219་ལ་ཡ་གཟིགས་རོགས་གནང་། དབུས་འོས་བསྡུ་ལས་ཁུངས་ཀྱི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བ་ཚང་ངག་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་ཏེ་ས་ཡ་1་དང་552,446་དེ་ལ་ང་ཚོའི་ངོས་ནས་བར་ཆད་གང་ཡང་ཞུས་མེད། དབུས་འོས་བསྡུ་ལས་ཁུངས་ཀྱི་རྒྱུན་གྲོན་ས་ཡ་1་དང་552,446་སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན། དབུས་འོས་བསྡུ་ལས་ཁུངས་ཀྱི་དམིགས་བསལ་རྩིས་འགོ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བ་ཚང་ངག་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་བསྡོམས་ཏེ་ས་ཡ་6་དང་545,040་དེ་ལ་ང་ཚོ་ཚོགས་ཆུང་གི་ངོས་ནས་བར་ཆད་གང་ཡང་ཞུས་མེད། དབུས་འོས་བསྡུ་ལས་ཁུངས་ཀྱི་དམིགས་བསལ་ སྤྱི་འཐུས་གསེར་རྟ་ཚུལ་ཁྲིམས་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དབུས་འོས་བསྡུ་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་ཀྱི་རྩིས་འགོ་ཞུ་བ་དང་འབྲེལ་བའི་ཐོག་ལ། དང་པོ་དོགས་འདྲི་ཅིག་བྱས་ཡོད། ད་དེའི་སྒང་ལ་ཁ་སང་ང་ཚོ་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་ངོས་ནས་སྙན་ཐོ་གི་ནང་ལ་ཚིག་ཅིག་བཏང་ཡོད་རེད། དེ་གི་ད་ཆ་ཚང་ཀློག་མ་དགོས་པ་བྱས། གང་ལྟར་དེའི་སྒོར་མོ་800,000་ཞིག་ཁོ་རང་བཞེས་འདུག་བ། བྱས་ཙང་དེ་གི་འོས་བསྡུ་ལས་ཁུངས་ཀྱི་འགྲེལ་བཤད་ལ། གཞུང་གྲོན་བསྲི་ཚགས་ལ་དམིགས་ཏེ་ས་གནས་ཁག་ནང་ སུད་སིར་གོ་ཆོད་ཡོད་རིགས་དང་། དེ་མིན་དབུས་ནས་རྟོག་ཞིབ་སླད་སྐུ་ཚབ་གཏོང་ཕྱིར་གྱི་འགྲོ་གྲོན་བྱས་པ། བཀའ་འཁྲོལ་གནང་སྐྱོང་ཡོང་བ་ཞུ་ཟེར་ནས་ལབ་འདུག་ད་ལྟ་འདིའི་ནང་ནས་ད་སྤྱི་ཡོངས་ཀྱི་ད་ལྟ་ང་ཚོའི་རྩིས་འགོ་བཞི་པ་འདི་ནང་ལོགས་ལ་འདི་ལས་མང་ང་འདུག་འདི་གི་ཁ་གསལ་དེ་དབྱེ་མཚམས་འདྲ་དེ་ག་འདྲ་ག་འདྲ་འདྲ་ཞིག་ཡོད་ན་ཟེར་ནས་དེ་དྲི་བ་ཞིག་ཡིན། དོན་དག་གཉིས་པ་དེ་ད་འདི་ང་ཚོ་འོས་བསྡུ་གི་དུས་ཚོད་དུ་གཏུག་ཡོང་གི་རེད། དེ་འདི་ཙམ་པ་ལ་ང་རང་ལ་དོགས་པ་དེ་ག་རེ་བྱུང་སོང་ལབ་དུས། ས་གནས་ཁག་ལ་སུད་སིར་གོ་ཆོད་ལབ་དུས་སུད་སིའི་ལས་བྱེད་པ་ཟུར་པ་གོ་ཆོད་ཟེར་ནས་ཟེར་དགོས་ས་རེད་བསམ་བསམ་ཅིག་གིས་གོ་བ་ལེན་དགོས་ས། ད་དངོས་ཡོད་གནས་ཚུལ་གྱི་ཆ་ནས་ད་ལྟའི་གནས་སྟངས་ལ། སུད་སིའི་ལས་བྱེད་པ་ཟུར་པ་དེ་ཚོ་གིས་ད་རང་དབང་དང་དེ་དབང་ཆ་སྐུ་དབང་ཆ་ཚང་ཡོད་བསྡད་པ་དེ་འོས་བསྡུའི་ལས་དོན་གྱི་སྒང་ལ་གང་ལྟར་ག་ས་གང་ལ་རྣམ་འགྱུར་དཔེ་ཤུགས་ཆེན་པོ་ཐོན་བསྡད་པ་རེད། ཆ་ཚང་དེ་འདྲ་ཡིན་དུས། ད་དེ་ཚོ་ས་གནས་ལ་འོས་བསྡུ་གི་ལས་དོན་གྱི་ཐད་ཆེད་དུ་བཏང་པ་ཡིན་ན། དེ་ང་རང་བྱས་ན་བློས་འཁེལ་པོ་འདྲ་རྩ་བ་ཉིད་ནས་མི་འདུག་ཟེར་ནས་དེ་གཅིག་བཤད་ཡ། གཞུང་འབྲེལ་ཐོག་ནས་བཏང་ཡིན་ན་དེ་བློས་འཁེལ་པོ་མི་འདུག་ཟེར་ནས་བཤད་ཡིན། ད་ག་ནང་བཞིན་གྱི་ཚིག་དེ་གི་ཆ་ནས་སུད་སིར་གོ་ཆོད་ཟེར་ནས་ལབ་འདུག་ད་དེ་ནང་ནས་གོ་ཆོད་མཁན་དེ་སུ་ཡིན་པ། གོ་མ་ཆོད་མཁན་དེ་སུ་ཡིན་པ། དེ་འདྲའི་གི་དབྱེ་བ་དེ་ག་འདྲ་བྱས་ནས་ཕྱེ་བསྡད་རེད། དོན་དག་རྡོག་རྡོག་ད་མདོར་བསྡུས་ནས་བཤད་ན་འདི་གི་དབྱེ་མཚམས་དག་དེ་གསལ་བོ་ཅིག་བྱས་ནས། འདི་གི་རང་གི་ད་80000་དེ་དག་དེ་ཚོ་གི་རྩིས་འགོ་ག་འདྲ་ག་འདྲ་ཡོད་རེད། དེ་དབྱེ་བ་ཅིག་བྱས་ན་གང་ལྟར་ངེད་ཀྱི་ངོས་ནས་ད་ལྟ་80000་དེ་ལ་གཅོག་ཆ་གི་གྲོས་ཆོད་འདོན་གི་ཡིན་ཟེར་ནས་དེ་བཤད། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་མཆོག་ཚོགས་གཙོ་མཆོག་རྣམ་པ་ཐུགས་རྗེ་ཆེ། རྩིས་འགོ་ཐོག་ལ་ག་ཡེ་མེད། བསམ་ཚུལ་དབུས་འོས་བསྡུ་ལས་ཁུངས་ཀྱི་ད་འོས་བསྡུ་དང་འབྲེལ་བའི་ལས་ཀ་འདི་ལ་བསམ་ཚུལ་ཆུང་ཆུང་ཅིག་ཕུལ་འདོད་བྱུང་། བསམ་ཚུལ་ག་རེ་ཡིན་ཟེར་ན། ད་སྔོན་འགྲོའི་འོས་གཞི་རྗེས་ལ་ད་སུས་ད་ལྟ་སྔོན་འགྲོའི་འོས་འདི་ལ་འཁོད་པ་ཡིན་ན། ད་འོས་བསྡུ་ལས་ཁུངས་ནས་ཚང་མ་ལ་འབྲེལ་བ་བྱས་བྱས། ཨ་ནི་ང་རང་ཚོ་གི་ད་དཔྱ་ཁྲལ་ལག་དེབ་ཀྱི་ངོ་བཤུས་དང་། ཨ་ནི་ལོ་རྒྱུས་ད་ཡིག་འབྲུ་200་རེ་300་རེ་ཅིག་ཕུལ་ཡ་གི་གནང་གི་འདུག་འདི་ལོ་རྒྱུས་ག་རེ་ཕུལ་བ་འདི་ལ་ད་ང་རང་ཚོ་ག་རེ་བྲིས་པ་ཡིན་ན། ད་ག་རེ་བྲིས་བྲིས་འདུག་ཅིག་རེད་ཤག་ས། ཚང་མ་ལ་བདེན་པ་རང་ཕུལ་གྱི་རེད། དོགས་པ་ག་ཡེ་ཁུར་ཞིག་མེད། ཡིན་ན་ཡང་ད་འདི་ལ་ཚགས་ཚུད་ལྟ་ཡོང་ན། ད་འདི་གི་དཔང་རྟགས་ང་ཚོ་གི་ག་རེ་ཡར་ཞུས་པ་འདི་ཏག་ཏག་དཔང་རྟགས་ཡིག་ཆ་དེ་འདྲའི། དཔེ་ཆ་བཞག་ན་ང་འཛིན་གྲྭ་10་པ་ཐོན་པ་ཡིན་ན་རེད། 12་ཐོན་པ་ཡིན་ན། ཉེ་བའི་རབ་འབྱམས་པ་ཐོན་པ་ཡིན་ན། ག་རེ་ཡིན་ན་འདི་གི་དཔང་རྟགས་ཡིག་ཆ་ཅིག་ངོ་བཤུས་ཅིག་སྦྱར་ཐུབ་ན་ཡག་ག་ཡོང་ས་རེད། ཡང་མེད་ན་ངས་ག་བ་ཅིག་ལ་ལས་ཀ་བྱས་ན་ང་ཉམས་མྱོང་གི་ཞབས་ལོ་ག་རེ་ཡིན་ན་ཉམས་མྱོང་གི་ཡིག་ཆ་ག་བ་ནས་ཡིན་ནའི་རག་འགྲོ་གི་རེད། འདི་ཚང་མཉམ་དུ་སྦྱར་ཐུབ་ན་ལབ་ནས་འདི་བསམ་ཚུལ་ཕུལ་ཡིན། ད་ཕལ་ཆེར་འདི་སྒྲིག་གཞི་ལ་འདི་བཅུག་དགོས་ཀྱི་ཡོད་ས་རེད། ནི་རྒྱུན་ལས་ངོས་ནས་ད་འདི་བཅུག་ཐུབ་ན་ལབ་ནས་འབོད་སྐུལ་ཞུ་ཡ་ཡིན། འདི་ཨ་ནི་ལངས་པ་ཤོར་ལ་རེད། ཨ་ནི་དེ་ལ། འདི་ངེད་ལ་ཅིག་འགྲོ་ས་སུ་དེ་ཤི་ལོང་། ཤི་ལོང་གི་དག་ཆ་དེ་ཤེ་ལོང་ལ་འདི་དུ་བློ་དེ་དུ་བདེ་བོ་ཅེས་མ་ཤ་ཤ་བདེ་མོ་ཤེས་ས་ཤེས། ད་འདི་གི་གོ་བ་དེ་འདི་དུ་གླེང་བ་གླེང་ཡ་དེ་འདི་ག་ཡེ་ཡོད་ན་བསམ་སོང་། ཤི་ལོང་ལ་དུ་SHI་ལ་དུ་ག་ལ་ཤ་ཁྱི་གུ་ཤི་ཡ་ཡག་པོ་མ་རེད་ལབ་པ་མང་པོ་གི་ལབ་ཀྱི་འདུག་ར། ཤ་ཁྱི་གུ་ཤི་ས་ཤིས་བཀྲ་ཤིས་པའི་ཤིས་ལ་ནི་བཟོས་ཐུབ་པ་ཡིན་ན་དེབ་དེ་ལ། འོ་དེ་ནི་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་གསུམ་པ་དང་བཞི་བ་དང་འབྲེལ་གྱི་ནས་ལས་དོན་བྱེད་ཕྱོགས་སྒང་ལ་བསམ་འཆར་ཁ་ཤས་ཞུ་ཡ་ཡིན། མ་གཞི་དབུས་འོས་བསྡུ་ལས་ཁུངས་ཡིན་ན་རང་དབང་ཅན་གྱི་སྡེ་ཚན་ཅིག་རེད། ཁོང་རྣམ་པས་ག་རེ་བྱས་པ་ཡིན་ན་བྱེད་ཆོག་ཆོག་ཅིག་ཡིན་ན་ཡང་། ད་ལས་དོན་བྱེད་ཕྱོགས་སྒང་ལ་བསམ་འཆར་ཁ་ཤས་ཞུས་པ་ཡིན་ན་མ་འགྲིག་པ་ཡོད་མ་རེད། མ་གཞི་ད་ལོ་ཡིན་ན་ནད་ཡམས་འདིའི་རྐྱེན་པས། ད་འོས་བསྡུ་ས་ཁུལ་མི་འདྲ་བ་20་ལྷག་ཅིག་སྡེ་ཚན་མི་འདྲ་བ་50་ལྷག་ཅིག་དེ་འདྲ་ཅིག་གི་ནང་ལ་འོས་བླུག་དགོས་དེ། དབུས་འོས་བསྡུ་ལས་ཁུངས་ལ་དཀའ་ངལ་མང་པོ་ཅིག་ཡོད་རེད། ཡིན་ན་ཡང་དཀའ་ངལ་དེ་འདྲ་བའི་མང་པོ་ཅིག་གི་ནང་ནས་ཁོ་རང་ཚོའི་འོས་བསྡུ་དེ་ཡང་ཅིག་ཡག་པོ་ཚད་ལྡན་འདྲ་ཅིག་བྱུང་སོང་བསམས། དེ་ལ་ཡང་ཐུགས་རྗེ་ཆེ། ཡིན་ན་ཡང་ད་དབུས་འོས་བསྡུ་ལས་ཁུངས་ཀྱི་ཕྱག་ལས་གནང་སྟངས་ཀྱི་སྒང་ལ་བསམ་བློ་བཏང་ཡོང་ན་ཏོག་ཙམ་ ཕྱོགས་ག་ས་ག་བ་ནས་བསམ་བློ་བཏང་ན་ཅིག་རྒྱ་ཆུང་རུ་ཆུང་རུ་འདྲ་ཅིག་བྱེད་ཡ་གི་རྣམ་པ་ཅིག་ཡོང་གི་འདུག་ང་རང་ཚོ་ཁ་སང་དཔལ་ལྡན་སྲིད་སྐྱོང་གིས་ཅིག་གསུངས་རེད། དཔེར་ན། སྲིད་སྐྱོང་ཡིན་ན་འདྲ་དོ། གྲོས་ཚོགས་འཐུས་མི་ཡིན་ན་འདྲ་དོ། རྒྱབ་ལྗོངས་ག་ཚོད་མང་ན་གཟི་བརྗིད་ཆེ་རེད་གསུངས་པ་ནང་བཞིན་ཅིག་གི་དེ་ཐབས་ལམ་དེ་ཡིན་ཚིག་མིན་གཉིས་དབུས་འོས་བསྡུ་ལས་ཁུངས་ཀྱིས་འཚོལ་དགོས་རེད་བསམ་གི་འདུག་ད་དེ་འདྲ་ཡིན་དུས་ད་ལོ་ད་དེབ་སྐྱེལ་ཅིག་བྱས་རེད། ད་དེ་བྱས་ཆོག་པ་ཅིག་ཡིན་ན་ཡང་དེ་མ་ཟད། ཁ་འཐོར་གྱི་དགེ་འདུན་པ་རྣམས་ལ་དམིགས་བསལ་གྱི་ཡང་དེབ་སྐྱེལ་ཅིག་དགོས་པ། དེ་ཚོ་དམིགས་བསལ་གྱི་དཀའ་ངལ་འཕར་མ་ཅིག་འཕྲད་སོང་བསམ་སོང་། དེ་ག་ནང་བཞིན་བྱས་ཀྱི་དཔེར་ན། ད་སང་ཉིན་གནངས་ཉིན་འོས་ལངས་པའི་སྐབས་ལ་ཡང་། ད་འགྲིག་རྟགས་ཅིག་རྒྱབ་དགོས་རེད་བ། འགྲིག་རྟགས་དེ་ཡང་མིང་ཁོ་ནའི་སྟེང་ལ་རྒྱབ་དགོས་རེད། དེ་ཚོ་ཡང་རྙོག་དྲ་ཚ་བོ་ཅིག་ཡོད་ས་རེད་བསམ་གི་འདུག་ཡང་མི་ཁ་ཤས་ཀྱིས་སྐད་ཆ་སོ་སོ་གི་ལས་རྟགས་ཐོག་རྒྱབ་ཆོག་ཆོག་རེད། ཁ་ཤས་ཀྱིས་པར་གི་ཐང་རྒྱག་ཆོག་ཆོག་རེད། ད་དེ་འདི་དེ་ཚང་མ་རྩིས་མེད་འགྲོ་གི་རེད། རྩིས་མེད་འགྲོ་གི་མ་རེད། དེ་འདྲ་ཡིན་དུས་ད་ཕྱོགས་མང་པོ་ཅིག་གི་ག་ཟེར་དགོས་འདུག་འོས་དེ་ཡང་ཉུང་རུ་ཉུང་རུ་ཆགས་ཡ་གི་ཉེན་ཁ་འདྲ་ཅིག་མཐོང་གི་འདུག་དེ་ནང་བཞིན་མ་འོངས་པ་བྱུང་བ་ཡིན་ན། ད་ཕྱོགས་གཅིག་གི་ང་ཚོ་སྐྱབས་བཅོལ་བ་དེ་ཡིན་དུས་དཔྱ་ཁྲལ་ལག་དེབ་དེ་ཡིན་ཚིག་མིན་གཉིས་དགོས་ཀྱི་ཡོད། དེ་ལ་ཡང་དཔྱ་ཁྲལ་ལག་དེབ་ཡོད་པ་མ་ཟད་དེའི་སྒང་ལ་དཔེ་ཆ་དེ་ཡང་སྤྲད་དགོས་ཀྱི་ཡོད་རེད། དེ་ཡང་འགྲིག་འདུག་ཡིན་ན་ཡང་དེ་ཡོད་པ་ཙམ་གྱིས་ཆོག་པ་ཡིན་ན་ཡག་པོ་འདུག་མ་གཏོགས་ད་ད་དུང་དེའི་སྒང་ལ་ཡང་དམིགས་བསལ་བཤད་ཡོང་གི། ཁོང་རྣམ་པས་ག་རེ་བཤད་ཀྱི་འདུག་ཟེར་བ་ན། ཡང་དེབ་སྐྱེལ་བྱེད་པའི་གནས་སྐབས་ན་ཡང་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡང་གཅིག་རྒྱབ་ཀྱི་འདུག་དེ་འདྲ་བྱས་ནས་ཡང་ནང་མི་གཅིག་ལ་ཡང་དཔེར་ན། མདོ་སྟོད་མདོ་སྨད་ཀྱི་ད་ནང་མི་གཅིག་ཡོད་རེད་བ། ད་པཱ་ལགས་མདོ་སྟོད་ཡིན་ན་ཨ་མ་མདོ་སྨད་ཡིན་ན། ཡང་པཱ་ལགས་སོང་ན་མདོ་སྟོད་མདོ་སྨད། ཡང་ནང་ཁུལ་གྱི་ཁྱིམ་ནང་ནང་མི་གཅིག་ལ་ཡང་དེ་སི་གར་ཟེར་གོ་ཁ་གི་མ་ལབ་ན་སེམས་ལ་གཅིག་བདེ་བོ་མེད་རྒྱུ། དེ་ན་ཡིན་ན་ང་ཚོ་ག་དུས་ཡིན་ན་གཅིག་ང་རང་ཚོའི་སྤྱི་ཚོགས་དེ་གཅིག་གར་ཟེར་གོ་རེད། དེ་འདྲ་བོ་དབྱེ་འབྱེད་ཀྱི་རྣམ་པ་གཅིག་དེ་མ་ཡོང་ན་ཡག་པོ་ཡོད་རེད་བསམ་གི་འདུག་མི་གཅིག་ལ་འོས་གཅིག་བླུགས་ནས་ཐོབ་ཐང་དེ་ཡོད་དེ། དེ་ཡིན་ཚིག་མིན་གཉིས། ཁོ་རང་གི་མདོ་སྟོད་ལ་བླུགས་ན་འདྲ་དང་མདོ་སྨད་ལ་བླུགས་ན་འདྲ་དང་དབུས་གཙང་ལ་བླུགས་ན་འདྲ། དེའི་རང་དབང་དེ་ཡིན་ཚིག་མིན་གཉིས་སྤྲད་བཞག་དེ་ནང་བཞིན་དགོན་སྡེ་ཁག་གི་གྲྭ་བ་རྣམས་ཀྱིས་ཡང་དེབ་སྐྱེལ་བྱེད་ས་འགྲོ་དུས་ཡང་དགེ་ལུགས་རེད་ད། ག་ཟེ་རྙིང་མ་རེད་ད། བཀའ་བརྒྱུད་རེད་ད། ས་སྐྱ་རེད་ད། ཡོད་ར་བོན་པོ་རེད་ད། ཡང་དེ་རྒྱབ་གི་ཡོད། དེ་བརྒྱབ་ན་ཡང་མཚམས་མཚམས་ལ་ར་མི་ཁ་ཤས་ཅིག་གི་ཚབ་སྤྲོ་ཡི་འགྲོ་དེ་ཡང་དེ་ནོར། ཡང་དགེ་ལུགས་ཡིན་ན་རྙིང་མ་ཡིན་ན་མིན་ན་ཕར་རྒྱབ་ཚུར་རྒྱབ། ཡང་དེ་ཡང་བསྐྱར་དུ་འགྲོ་གི་གནས་སྐབས་ན་ཡང་དཀའ་ངལ་ཅིག་འཕྲད། དེ་འདྲ་མང་པོ་ཞིག་དཀའ་ངལ་འཕྲད་དེ་དབུས་འོས་བསྡུ་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒང་ནས་མིའི་རྒྱབ་ལྗོངས་ལ་འོས་ཉུང་རུ་ཉུང་རུ་ཆགས་ཡ་ཅིག་དང་ནི་ག་ཟེར་དགོས་ནི་འོས་བསྡུའི་ཁ་ཕྱོགས་དེ་ཆུང་རུ་ཆུང་རུ་འགྲོ་ཡ་གི་རྣམ་པ་ཅིག་མཐོང་གི་འདུག་ཡིན་ན་ད་ལྟ་ང་ཚོ་འོས་བསྡུ་ལས་ཁུངས་ཀྱི་ལས་རིམ་མང་པོ་ཅིག་བསྒྲིགས་ཚར་རེད། ཕན་ཐོགས་ཡོད་ནས་མེད་ནས་མི་ཤེས། ཡིན་ན་མ་འོངས་པ་ལ་དེ་ཚོ་ལ་ཕར་གུ་ཡངས་པོ་འདྲ་ཞིག་བྱས་བཞག་པ་ཡིན་ན་ཕྱོགས་ག་ས་ག་བ་བསམ་བློ་བཏང་ན་དཔེ་ཕན་ཐོགས་ཡོད་ས་རེད་བསམ་གི་འདུག་ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འོས་བསྡུ་ལས་ཁུངས་ཀྱི་ད་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཕྲན་བུ་ཕྲན་བུ་ཡོད་དེ། ཡིན་ནའང་ད་རང་དབང་ཅན་གྱི་སྡེ་ཚན་གྱི་སོང་ཙང་འདིའི་སྒང་ལ་ཞུ་བ་ཅིག་ཞུས་བསྡད་ན་ག་འདྲ་ཆགས་ན་བསམ་བསམ་ཅིག་གི་ཐོག་ནས། ང་ལངས་དགོས་ཡ་དེ་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གི་ས་གནས་ཀྱི་མིང་གི་དག་ཆ་ཅིག་ཐོག་ལ་བཀའ་མོལ་ཅིག་བྱུང་སོང་། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྒྲིག་གཞི་དོན་ཚན་ལྔ་པ་དང་དྲུག་པ་གཉིས་ཀྱི་ནང་གསེས་སྒྲིག་འཛུགས་ཁག་དང་ཁྱབ་ཁོངས་སྡེ་ཚན་ཁག་གི་ཟུར་འཛུགས་ཐོག་གཏན་འབེབས་ཟེར་ང་ཚོའི་སྒྲིག་གཞི་གཏན་འབེབས་དེ་རེད། དེ་གི་ནང་གསེས་གསུམ་ཚག་གསུམ་ནང་སྲིད་ལས་ཁུངས་ཁྱབ་ཁོངས་བཀའ་དབང་ལས་ཁུངས་ཁག་གི་མཚན་ཐོ་ཟེར་དེ་རེད། དེ་གི་གསུམ་ཚག་གསུམ་15 ཤི་ལོང་ས་གནས་འགོ་འཛིན་ལས་ཁུངས་ཟེར་བྱས་ནས། དེ་གི་དག་ཆ་དེ་ང་ཚོའི་སྒྲིག་གཞི་ནང་ལོགས་ལ་འདུག་སེ་གཏན་འབེབས་ཁ་གསལ་པོ་ཡོད་བསྡད་པ་ཅིག་རེད། གལ་སྲིད་འགྱུར་བ་གཏང་དགོས་ན་སྒྲིག་གཞི་ལ་འགྱུར་བ་གཏང་དགོས་དགོངས་པ་བཞེས་དགོས་རེད་ཟེར་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་སྒྲོལ་མ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ངེད་ཀྱི་རྩིས་འགོ་བཞི་པ་འདིའི་ཐོག་ལ་ཡང་དྲི་བ་ཞུ་ཡས་ཡོད། འོས་བསྡུའི་ལས་རིམ་འགོ་ཚུགས་པ་ནས་ ཨ་ནི་ས་གནས་ཁག་གི་རྒྱུ་མཚན་འདི་གས་དེ་བཀའ་བཀོད་དུ་མ་ལ་བརྟེན་བྱས་གནས་སྤོས་བྱེད་ཡས་དེ་སྒྲིག་གཞི་གི་ལམ་ནས་དེ་ལ་ཡ་ཨ་ནི་དོན་ཚན་ཅིག་ཡོད་རེད། དེའི་ཐོག་ནས་འོས་བསྡུའི་ལས་རིམ་འགོ་བཙུགས་བྱས་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཕྱི་ཟླ་11ནང་ལ་ཡ་ས་གནས་འགོ་འཛིན་དྲུག་ཅིག་འདུག་བྱས་གནས་སྤོས་བཏང་གནང་བཞག་དྲུག་དེའི་ནང་ནས་གཉིས་ཁོ་རང་ཚོའི་ཞུ་མོས་ལྟར་དུ་བཏང་པ་ཡིན་པ་ཞིག་དང་། གཞན་དག་དེ་གས་དེ་ཨ་ནི་འདུག་བྱས་ད་འོས་བསྡུའི་ལས་རིམ་འགོ་བཙུགས་བྱས་འདུག་བཏང་བསྡད་པ་ཆགས་ཤག་དེ་ལ་ཡང་ང་རང་ཚོའི་རྒྱུན་ལས་ཀྱི་ཚིག་ཐོའི་ནང་གཟིགས་པ་ཡིན་ན་རྒྱུན་ལས་ཀྱིས་དེ་ལ་ཡང་དྲི་བ་ཕུལ་ཤག་དྲི་བ་ཕུལ་བ་དེ་ལ་ཡང་འོས་བསྡུ་ལས་ཁང་དང་འབྲེལ་བ་ཞུས་པ་ཡིན་ཞེས་བྱས་བཀའ་གནང་ཤག་ད་དེ་བརྒྱུད་རིམ་གཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ངའི་དྲི་བ་དེ་ག་རེ་ཡིན་ཞུས་པ་ཡིན་ན། དེའི་སྐབས་དེ་ལ་ཡ་ད་ང་ཚོའི་རྒྱ་ནད། ཝུ་ཧན་ནས་མཆེད་པའི་རྒྱ་ནད་འདི་དར་བྱས་བྱས་ད་མི་ཚང་མ་ལ་ཕར་འགྲོ་ཚུར་འོང་གི་ཐོག་ལ་ཡ་འཛེམ་ཟོན་ཞེ་པོ་ཞིག་གནང་དགོས་ཡའི་དུས་ཚོད་ཅིག་ཆགས་ཡོད་རེད། ང་རང་ཚོ་གངས་སྐྱིད་ལ་ཆ་བཞག་པ་ཡིན་ན་ལས་བྱེད་ཚོ་པེ་ཊོལ་པམ་ནས་མར་ཕྱིན་པ་ཡིན་ན་སྒོར་མོ་1000ཉེས་པ་ཡོད་ཟེར་དུས་ཚོད་དེ་ལ་ཡ། ད་ལྟ་ནང་མི་ད་གཉིས་དེ་ཞུ་མུས་ཡིན་པ་ཡིན་ན་ནང་མི་བཞི་དེ་ད་དེ་འདྲའི་གི་ཨ་ནི་དུས་ཚོད་གཅིག་ལ་ཡ་ནང་མི་བུ་ཕྲུག་ཁྲིད་བྱས་འགྲུལ་སྐྱོད་བྱེད་དགོས་དུས་དེ་གའི་གནམ་གྲུ་ལ་འགྲོ་ཆོག་ཡས་ཀྱི་སྐུ་དབང་ཕལ་ཆེར་གནང་ཡོད་རྒྱུ་མ་རེད། དེ་ཡིན་དུས་ཁོང་ཚོའི་ཚེ་སྲོག་ལ་ཡ་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་དགོངས་པ་བཞེས་ཡོད་རེད་ཡོད་མ་རེད་པས་ཞེས་བྱས། དེ་ངའི་དྲི་བ་གཅིག་ཡིན། གཉིས་པ་དེ་ལ་ཡ་འོས་བསྡུའི་ལས་རིམ་འགོ་ཚུགས་ཚར་ནས་ཨ་ནི་དེ་འདྲའི་གི་ས་གནས་འགོ་འཛིན་དེབ་ལ་ཡ་གནས་སྤོས་གནང་ཡས་དེ། ཁོང་ཚོ་ཨ་ནི་ཅིག་གནས་སྤོས་ཅིག་མ་བཏང་བ་ཡིན་ན་ལས་དོན་ག་རེ་ཨ་ནི་གྲུབ་མ་ཐུབ་པ་དང་ལས་དོན་ག་རེ་འཕྱུགས་ཤོར་གྱི་ཡོད་པའི་གི་གནས་སྟངས་ཆགས་ཡོད་རེད་པས་ཞེས་བྱས་དེ་ངའི་དྲི་བ་ཡིན། ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་གསལ་བཤད་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་དེ་གིས་ཚོད་དཔག་ཆེ་ཆུང་གི་སྙན་ཐོ་ལུང་དྲངས་པའི་ཐོག་ནས། དམིགས་བསལ་རྩིས་འགོ་ཨང་བཞི་པ་ས་ཡ་6,541,000ནང་ལོགས་ནས་འབུམ་བརྒྱད་ཅིག་གི་ཐོག་ལ་གནད་དོན་ཅིག་བཀའ་དང་འབྲེལ་བའི་ཐོག་ནས་ས་ཡ་6དེ་ཞིབ་ཕྲ་ག་རེ་རེད་བཀའ་གནང་བ་རེད། ས་ཡ་6གི་ཞིབ་ཕྲ་དེ་རོགས་ཚོགས་ཀྱི་རོགས་དངུལ་ཁོངས་ནས་ཡོང་གི་ཡོད་རེད། རོགས་ཚོགས་དེ་ད་དངུལ་དེ་སྤྱི་ཚོགས་ཡིག་ཚང་ནས་འགྲོ་གི་ཡོད་རེད། ད་ཡིན་ན་རང་དབང་ཅན་ཡིན་པ་སོང་ཙང་རྩིས་འགོ་དེ་ཕར་འཁེལ་བ་རེད། དང་པོ་འདི་ལ་772,771རྩིས་ལོ་འདི་གི་ཟླ་བ་ངེས་ཅན་བྱེད་སྒང་ལ་འོས་བསྡུའི་འགན་འཛིན་ལས་འཕར་གཉིས་ཀྱི་ཕོགས་འདི་གཞུང་གིས་མ་དངུལ་བཏང་མ་དགོས་བྱས་རོགས་ཚོགས་ནས་ང་ཚོས་ཞུ་དགོས་རེད་ཞུ་ཡིན། དུམ་བུ་དང་པོ་འདི་ཡིན། དུམ་བུ་གཉིས་པ་འདི་ལ་འོས་འཕེན་པ་ཚོ་ལ་ཨ་ནི་འོས་བསྡུ་ལས་ཁང་གི་གོ་རྟོགས་ལས་དོན་དང་འབྲེལ་བའི་གསུངས་བཞག་འདིའི་ནང་ལོགས་ལ་ནང་གསེས་ཁ་ཤས་སུ་ད་ལྟའི་འོས་བསྡུ་ལས་ཁང་དེ་རང་དབང་ཅན་ཡིན་ཙང་ཁོ་རང་ཚོ་གང་བྲིས་པ་ངས་ཡིག་ཐོག་སྙན་སྒྲོན་ཞུས་ན་འདི་སྟབས་ལེགས་པ་ཡོང་ས་རེད། འདི་ཚབ་100%མཚོན་ཐུབ་ཀྱི་ཡོད་མེད་ག་རེ་སྔོན་ཚུད་འཆམ་པོ་བྱེད་མཁན་ཡིན་མིན་ཐོག་ནས་ནི་བང་ཆེན་རང་བྱས་རྗེས་སྙན་སྒྲོན་ཞུ་གི་ཡིན། 201ཕྱོགས་བསྐྱོད་འགྲིམ་འགྲུལ་དང་ཟུར་ཕོགས་གནམ་གླ་རྒྱ་གར་བལ་ཡུལ་འབྲུག་ཕྱི་རྒྱལ་ལ། ས་ཡ་1,756,600ཐམ་པ་གཅིག་འདུག་གཉིས་པ་འདི་ལ་ཕྱི་རྒྱལ་དང་རྒྱ་གར་ས་གནས་ཆེ་ཁག་ནང་འོས་བསྡུའི་ལས་རིམ་ཞིབ་རྟོག་སླད་དབུས་ནས་སྐུ་ཚབ་མི་འགྲོ་ཆེད་རྫོང་ཞུ་རྒྱུའི་འགྲིམ་འགྲུལ་ཟུར་ཕོགས་གནམ་གླ་སོགས་ཀྱི་ཆེད་ད་གིན་གསུང་ཡ་འབུམ་བརྒྱད་དེ་རེད། འདི་ཁོང་བཀའ་ལན་འདི་ཚོད་དཔག་ཆུ་ཡིག་ཐོག་གནང་འདུག་ཨ། 203གློག་བརྙན་བཟོ་སྐྲུན་དང་ཕྱོགས་སྒྲིག་གླ་ལ་ནི་འབུམ་བརྒྱད་གཅིག་འདུག་དེ་ནས་204པ་འདི་གསར་འགྱུར་ནང་དང་རླུང་འཕྲིན་ཚགས་ཤོག་བརྒྱུད་ཁྱབ་བསྒྲགས་དང་དྲ་རྒྱ་རིན་འབབ་བཅས་ཀྱི་འགྲོ་གྲོན་ལ་ནི་ཁྲི་ལྔ་གཅིག་བསྡོམས་ནི་སྡེ་ཚན་གཉིས་པ་འདི་ལ་ས་ཡ་3,405,600ཐམ་པ་གཅིག་འདུག་ད་དུམ་བུ་གསུམ་པ་འདི་འོས་བསྡུ་དང་འབྲེལ་བའི་འགྲོ་གྲོན་ཨ་ནི་ང་ཚོ་འདི་སྔོན་རྩིས་མ་དངུལ་ནས་བཏང་དགོས་དབྱེ་བ་གཉིས་བཅས་འདི་ན་ཚང་མ་ཚུད་བསྡད་ཡོད་རེད། དེ་སྔོན་རྩིས་མ་དངུལ་ནས་བང་སྟོན་བཏང་དགོས་ཡ་དེ་301སྦྲག་གླ། དེ་གླ། སྣེ་ལེན། འགྲིམ་འགྲུལ་དང་ཉེ་འཁོར་ལམ་འགྲོའི་ཚོགས་ཁང་གི་སྣེ་གླ། འོས་ཤོག་པར་སྐྲུན་གཞན་ཙག་ཙིག་འགྲོ་གྲོན་ལ་འབུམ་15ཅིག་འདུག 302ས་གནས་འོས་བསྡུའི་ཚོགས་མི་གྲངས་315ལ་ཉིན་རེ་གི་ཕོགས་ཐོབ་འགྲོ་གྲོན་འདི་ ས་ཡ་1,071,000་རེད་ཤག་མི་315་ལ་སྒོར་340་གིས་བསྒྱུར་བྱས་ཉིན་གྲངས་10་ལ་ཚོད་དཔག་བྱས་ཤག་དེ་ནས་3.3་པ་འདི་ས་གནས་གཟུ་དཔང་གྲངས་161། ཉི་མ་རེ་ལ་ཕོགས་དོད་འགྲོ་གྲོན་འདི་564,400་བྱས། འདི་ཡང་མི་166། དངུལ་འབབ་འདི་ད་གིན་གོང་ནང་བཞིན་གཅིག་པ་བྱས། ཉིན་གྲངས་གཅིག་པ་བྱས་རྒྱུག་རྒྱུག་བྱས་ཤིང་། འདི་བསྡོམས་དུས་ཙམ་པ་ལ་ཨ་ནི་འདི་ཚང་མ་བསྡོམས་པ་ཡིན་ན་ད་གིན་འདི་གའི་འདི་འགྲོ་ཡ་བྱས། ཁྱོན་ཡོངས་ཀྱི་འགྲོ་གྲོན་ནང་ལོགས་ནས་སྔོན་རྩིས་མ་དངུལ་གྱི་འགྲོ་གྲོན་དང་རོགས་ཚོགས་ཀྱི་འགྲོ་དངུལ་བལྟས་པ་ཡིན་ན། སྔོན་རྩིས་མ་དངུལ་གྱི་བཏང་ཡ་དེ་ས་ཡ་3,135,400་བྱས། རོགས་ཚོགས་ཀྱི་སྟེང་ནས་དངུལ་ཞུ་ཡ་དེ་ས་ཡ་3,478,370། ཞིབ་ཕྲ་དེ་འདི་ལ་བཞག་ཞུ་ཡ་ཡིན། འདི་རྩིས་དང་འབྲེལ་བའི་ཞིབ་ཕྲ་འདི་བྱས། གང་བཀོད་པ་དང་དེ་རྗེས་ལ་ཚོད་དཔག་ཚོགས་ཆུང་ལ་ག་རེ་བཀའ་གནང་ཡོད་མེད་འདི་ཚོད་དཔག་ཚོགས་ཆུང་གི་སྙན་ཐོ་ནང་ཡོད་པ་འདི་དེ་ཇི་མ་ཇི་བཞིན་རེད་ཞུ་ཡ་ཡིན། དེ་ནས་འོས་བསྡུའི་སྒྲིག་གཞི་དང་འབྲེལ་བའི་ཐོག་ལ། སྒྲིག་གཞི་བསྐྱར་བཅོས་ཀྱི་ཐུགས་འགན་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། དེ་ག་ནང་བཞིན་གྱི་འོས་བསྡུ་ལས་ཁང་དགོངས་པ་བཞེས་ཀྱི་ཡོད་ན་མ་འོངས་པ་བཞེས་ཡ་རེད། ད་ལྟའི་འོས་བསྡུ་ལས་རིམ་འགོ་བཙུགས་ཟིན་པ་རེད་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གསུམ་པ་འདི་གིས་འོས་བསྡུ་དང་འབྲེལ་བའི་ལས་དོན་ཁག་ཅིག་ལ་ཡང་རྟགས་རྒྱག་སྟངས་འདི་གསུངས་སོང་། དེ་ཕལ་ཆེར་འོས་བསྡུ་འགན་འཛིན་རྣམ་པ་གསུམ་གྱིས་དབུས་པའི་འབྲེལ་ཡོད་དྲུང་ཆེ་དང་ལས་བྱེད་ཚང་མ་དེ་རིང་གི་ལས་རིམ་འདི་གཟིགས་ཀྱི་ཡོད་པའི་རེ་བ་ཡོད། འདི་གཟིགས་པའི་ཐོག་ནས་ང་ཚོས་བང་ཆེན་བྱེད་ཆོག་གི་རེད་དེ། སོ་སོས་འདི་ལ་ཉན་བྱས་བསམ་འཆར་ག་རེ་གནང་སོང་། མ་འོངས་པ་འདི་ཐོག་ལ་དགོངས་པ་བཞེས་ཡ་རེད། སྐྱབས་འཇུག་ཞུ་ཡ་གསལ་འདེབས་ཞུ་ཡ་མ་གཏོགས་ང་ཚོ་འདི་ལ་འགན་འཁྱེར་ཞུ་ཡ་གང་ཡོད་མ་རེད་དེ་ཞུ་ཡ་ཡིན། དེ་ནས་འོས་བསྡུ་སྒྲིག་གཞི་འདི་ཡང་ད་འདི་སྒང་ལ་འོས་བསྡུ་ལས་ཁང་གིས་གཟིགས་ཀྱི་ཡོད་དུས་ང་ཚོ་འདི་འདྲའི་བཀའ་གནང་སོང་། གྲོས་ཚོགས་ནང་ལ་འདི་ཕར་སྙན་སེང་ཞུ་ཡ་ཡིན། འདི་ཙམ་གྱིས་ཞུ་ཡ་གང་མེད། དེ་ནས་སྤྱི་འཐུས་གཞན་ཞིག་གིས་ས་གནས་འགོ་འཛིན་གནས་སྤོ་དང་འབྲེལ་བའི་སྐོར་ལ་གསུངས་སོང་། ཏན་ཏན་རེད། འོས་བསྡུ་སྒྲིག་གཞི་ནང་འདི་གསལ་བསྡད་ཡོད་རེད། གསལ་བ་ནང་བཞིན་འཛིན་སྐྱོང་བཀའ་ཤག་གིས་ག་ཚོད་ཐུབ་ཐུབ་ཀྱིས་འོས་བསྡུ་སྐབས་སུ་བཏང་མ་དགོས་གཙོ་དོན་བྱས། སྐབས་སྐབས་ལ་ལས་དོན་དང་གནས་སྟངས་དང་ལས་ཀའི་དབང་གིས་མ་བཏང་ཀ་མེད་ཆགས་ཡ་དང་། ཡང་ལས་བྱེད་རང་ཉིད་ཀྱི་རྐྱེན་བྱས་ནས་ཞུས་པ་དགོས་སྤྱི་འཐུས་བཀའ་གནང་བ་ནང་བཞིན་དེ་འདྲའི་བྱུང་ཡོང་གི་རེད། བྱུང་བའི་སྐབས་སུ་དེ་འདྲའི་དགོངས་པ་བཞེས་བྱས། ཨ་ནི་འོས་བསྡུ་ལས་ཁང་ལ་དེ་འདྲའི་གནས་སྤོ་བཏང་ཡིན་སྙན་སེང་སྒྲིག་གཞི་དགོངས་དོན་ཞུས་བྱས། ཞུས་པ་ནང་བཞིན་རྒྱུན་ལས་བཀའ་སྩལ་ཐོག་ལ་བཀའ་ལན་ཕུལ་བྱས། རྒྱུན་ལས་ཀྱི་ཚིག་ཐོ་རྣམ་པ་ཚོ་གཟིགས་ཡོད་རེད་བ། འདི་ནང་བཞིན་བྱས་བྱས་འོས་བསྡུ་ལས་ཁང་མཁྱེན་རྟོགས་ཡོད་པའི་ཐོག་ནས་བཏང་བཞག་པ་ཞིག་རེད་འདི་ཞུ་ཡ། ད་འདི་ལས་གལ་ཆེ་དེ། ལས་བྱེད་རྣམ་པ་ཚོ་ཕྱོགས་བསྐྱོད་ཕེབས་པའི་སྐབས་སུ་ང་ཚོས་གལ་ཆེན་པོ་ཞེ་པོ་བརྩིས་ཟེར། ཚེ་སྲོག་ལོས་ཡིན། རང་རྩ་ཆེན་པོ་ཡིན་ན་གཞན་རྩ་ཆེན་པོ་རེད། ཚང་མ་ཚེ་སྲོག་གལ་ཆེན་པོ་རེད། བོད་མི་གཅིག་གི་ཚེ་སྲོག་ཡིན་ནའི་སྐྱོབ་དགོས་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་འགན་ཡིན་པ་སོང་ཙང་། ཁོང་རྣམ་པ་ཚོས་ང་ཚོས་དཔེ་ཆ་བཞག་ན་ས་གནས་གཅིག་ནས་གནམ་ཐང་བར་འགྲོ་དགོས་ན་འདི་ལ་ཡ་ཨ་ནི་གཞུང་འཁོར་ཡིན་ན་གཞུང་འཁོར་ཁྲིད་ཡས། འདི་མིན་ན་གླ་འཁོར་གླ་ཡས་ཐད་ཀར་འགྲོ་ཡས་རྒྱུ། གནམ་སྐྱོད་བཀའ་འཁྲོལ་ད་ལོ་དམིགས་བསལ་བྱས་ནས་བཏང་ཡོད་རེད། གཞུང་འགན་ཁག་ཅིག་ལ་གནམ་སྐྱོད་ཐག་ཉེ་ས་ལ་གཞུང་གི་མོ་ཊ་གཞིས་ཆགས་ཡོད་ན་ཁྱེད་ཀྱིས་སྣུམ་རིན་མ་ཞུ་དགོས་མ་རེད། འགའ་ཤས་ལ་གླ་འཁོར་རང་ཁྲིད་ཡས་དེ་འདྲ་བྱས། ཧ་ལམ་གཞུང་སྐྱོད་ཕྱོགས་སྐྱོད་ཕལ་ཆེ་ལ་ད་རེས་ཆ་ཚང་འགྲོ་བྱས་ན་འགྲིག་གི་ཡོད། ལྷན་ཁང་ཚང་མ་ག་འདྲ་ཡིན་ནའི་གནམ་སྐྱོད་བཀའ་འཁྲོལ་ཞོར་ལ་དམིགས་བསལ་རང་དགོངས་པ་བཞེས། ནམ་རྒྱུན་ཡིན་ན་གནམ་སྐྱོད་བཀའ་འཁྲོལ་དཔེ་མི་སྲིད་དམ་པོ་བྱེད་དགོས་པ་རེད། ལྷག་པར་དུ་ལས་བྱེད་ཁག་ཅིག་ཕེབས་པའི་སྐབས་སུ་སོ་སོ་གི་གནམ་གྲུ་ཊི་ཀེ་ཊི་ཐོག་གཞུང་གི་ཐོབ་ཐང་དེ་ཉུང་ང་ལས་བར་བརྒལ་དེ་སོ་སོས་སྤྲད་མཁན་དེ་མང་པོ་ཡོད། ལས་བྱེད་ཆུང་བ་དེ་འདྲས་དང་རྒན་པ་དེ་འདྲས་མང་པོ་ཡོད། ད་ཕལ་ཆེར་ནི་ཆུང་བ་དེ་འདྲས་མང་པོ་ཡོད། གཞོན་པ་དེ་འདྲས་ཆུང་བ་དེ་འདྲས། འདི་དང་ད་རེས་རྩིས་གཞི་འདི་ལ་ལས་བྱེད་ཀྱི་ཕྱོགས་སྐྱོད་ཧ་ལམ་ཆ་ཚང་འདྲ་བོ་ཅིག་ང་ཚོས་གནམ་སྐྱོད་བཀའ་འཁྲོལ་ཕུལ་བཞག་ཡོད་ཞུ། འདི་ཙམ་པ་ལ་ཚེ་སྲོག་ལ་འགན་འཁྱེར་བའི་དེ་འདྲས་ཞུས་ཡོད། དེ་སྤྲོད་པའི་ཕལ་ཆེར་ཨ་ནི་ལས་དོན་གལ་ཆེན་པོ་ཡིན་པ་སོང་ཙང་གནས་སྤོས་བཏང་དགོས་ཆགས་པ་རེད་མ་གཏོགས་ཆེད་མངགས་ད་ང་ཚོ་རྒྱ་གར་འདྲ་བོ་ཅིག་གི་ས་གནས་ལ་འོས་བསྡུ་ཁྲིམས་ན་ཁོ་ཡང་གནས་སྤོས་སྔོན་ནས་བཏང་ཡ་ང་ཚོ་འདི་འདྲའི་གལ་མ་རེད། ཁོང་ཚོ་ཆབ་སྲིད་ཚོགས་པ་གལ་ཡོད་མ་རེད། ཁོ་ལས་ཀ་དབང་གིས་བཏང་དགོས་ཡ་ཆགས་ཚེ་རང་བཞིན་མ་བཏང་ཀ་མེད་ཆགས་ཡ་དང་ཟློས་གར་འགན་འཛིན་འདྲ་བོ་ལས་དགོས་ཡ་ཆགས་མ་རག་ཨ་ནི་མི་གཞན་པ་མ་རག་ཐབས་ཚེ་ཡ་གནས་སྤོས་བཏང་འདི་འདྲ་བྱུང་བ་རེད། འདི་བསམ་པ་ལ་གནས་སྤོས་ཚང་མ་སྤྱི་པ་རང་ཚང་བཏང་བ་རེད། འདི་སྐབས་སུ་ཚེ་སྲོག་ལ་འགན་འཁྱེར་ནས་འདི་འདྲ་ཞུས་ཡོད་ཞུ་ཡ་ཡིན། ད་ནི་ཚོགས་གཙོ་ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག་མཆོག་འོས་བསྡུ་ལས་ཁང་གི་ལས་དོན་དང་འབྲེལ་བའི་ཐོག་ནས་རྩིས་འགོ་གཉིས་པ་གི་ཐོག་ལ་ཡ་བསམ་ཚུལ་བསྡུས་བསྡུས་ཅིག་ཞུ་ཡ་ཡིན། སྤྱིར་བཏང་ད་ད་ལོ་ང་ཚོ་ནད་ཡམས་དེ་གི་རྐྱེན་པའི་ཐོག་ནས་དཀའ་ངལ་ཆེན་པོ་ཞིག་ཡོད་རེད་དེ། ཡིན་ན་ཡང་དེ་ནི་འོས་བསྡུ་ལས་ཁང་གི་འགན་ཁུར་གི་འོག་ནས་འོས་བསྡུ་དེ་ཚོ་གང་ལ་གང་འཚམ་ཚགས་ཚུད་པོ་ཡག་པོ་འདི་འདྲ་བྱུང་ཐུབ་པ་ཡོད་རེད། ད་ཡིན་ན་ཡང་ང་ཚོ་འདི་ནས་ཡར་རྒྱས་གཏོང་དགོས་ཡ་དང་ཚགས་ཚུད་གཏོང་དགོས་ཡ་གི་གནད་དོན་ཁ་ཤས་ཅིག་འདུག་བསམ་པ་འདྲ་བོ་ཅིག་ཚོར་བསྡད་ཡོད། དེ་ནས་ད་ང་ཚོ་འོས་བསྡུ་སྒྲིག་གཞི་ གསར་པའི་གི་དགོངས་དོན་ཟེར་ན་མི་འདུག་འདི་འདྲ་ཅིག་འོག་ནས། དེ་རིང་ང་ད་ལན་གྱི་འདི་2021འོས་བསྡུ་དེ་ནང་ཐེ་ཇུས་གསར་པ་མང་པོ་ཅིག་བྱས་ཡོད་རེད། ཐེ་ཇུས་གནང་ཕྱོགས་འདི་ལ། དཔེར་ན་ཁ་ཐུག་གི་གྲྭ་བཙུན་འདི་འདྲ་བསྡད་མཁན་འདི་ཚོ་ལ་ཡ། ཨ་ནི་ཁྱོད་རང་ཆོས་བརྒྱུད་ག་བ་ཡིན་པ་ཡིན་ན་འདི་གི་ངོ་སྤྲོད་ལ་ཅིག་ཁྱེད་མ་ཡོང་ན་ཐེ་ཇུས་གནང་ཡོད་མ་རེད་ལ་ལ་སོགས་པ་གི་འདི་འདྲ་ཆ་རྐྱེན་འདྲ་བོ་མང་པོ་ཅིག་བཟོས་ནས་གསུངས་འདི་བྱ། དེ་ནས་ཁ་ཐུག་གྲྭ་བཙུན་འདི་འདྲ་དགོན་པ་ཁོངས་ལ་གང་ཡང་མ་འཛུལ་ནས་སོ་སོའི་འཚོ་བ་བྱས་ནས་འདི་འདྲ་ལོ་མང་པོ་བསྡད་བསྡད་རྒྱུ་འདི་ཚོ་ལ། ཨ་ནི་ལམ་སང་ཁ་ལ་དགོན་པ་ཅིག་ཁོངས་ཀྱི་ཆོས་བརྒྱུད་ཅིག་ངོ་སྤྲོད་ལ་ཅིག་ལེན་འགྲོ་དགོས་པ་ཡིན་ན་དེ་ཡང་བླང་ཡ་མེད་པ་ཅིག་དང་ཡོང་ཡ་མེད་པ་དཀའ་ངལ་ཅིག་ཁོ་དངོས་ཡོད་གནས་ཚུལ་རེད། ཡིན་ན་ཡང་ད་འདི་ཁྱེད་ཞུ་ལབ་པ་དེ་སྒྲིག་གཞི་གི་དགོངས་དོན་ཅིག་གི་ཐོག་ནས་རེད་པས་དང་། ཡང་འདི་ཅིག་དམིགས་བསལ་འདྲ་བོ་ཅིག་ཐོག་ནས་རེད་པས་ཟེར་ནས་འདི་ཡང་ཅིག་ཞུ་ཡ་ཡིན། དེ་ནས་འོས་བསྡུ་གི་ད་ལྟ་གྲུབ་འབྲས་ཀྱི་ཁྱབ་བསྒྲགས་གནང་ཕྱོགས་དེ་གི་ཐོག་ནས་ཡིན་ན་ཡང་། ད་འདི་ཚོ་དབུས་རང་གི་ཐོག་ནས་ཀྱི་ཕྱག་ལས་གནང་སྟངས་དང་བཀོད་ཁྱབ་ཡིན་མིན་ངས་མི་ཤེས་ཏེ། ས་གནས་ཁ་ཤས་ནས་འོས་བསྡུ་གི་སྔོན་འགྲོ་གི་གྲུབ་འབྲས་འདི་ཚོ་གསལ་བསྒྲགས་བྱས་ནས་ཐད་གཏོང་བྱེད་ཡོང་གི་རེད། ས་གནས་ཁ་ཤས་ནས་ཁྱོད་འདི་འདི་ལབ་ཆོག་མ་རེད་ད་བཤད་ཆོག་མ་རེད་བཤད་ཡ་མེད། སུ་གཅིག་ལབ་ཡ་མ་རེད་ཟེར་ཏེ་དབུས་རང་སྤྲད་དགོས་རེད་མ་གཏོགས་ཡོང་ཡ་ཡོད་མ་རེད་ཟེར་ནས་ཁྱོད་ནི་བཤད་རོགས་མ་བྱེད་པའི་གི་གནས་ཚུལ་འདི་འདྲ་ཡང་གོ་ཡ་འདུག་བྱས་ཙང་ས་གནས་ཁ་ཤས་ལ་ཐད་གཏོང་བྱེད་པར་ས་གནས་ཁ་ཤས་ལ་བཤད་ཡ་ཡོད་མ་དབུས་རང་དགོས་རེད་ཟེར་འདི་ཚོ་ཡང་དབུས་ཀྱི་བཀའ་རྒྱ་འདྲ་བོ་རེད་དམ་མ་རེད་ག་འདྲ་རེད་ཟེར་དེ་གཅིག་ཞུ་ཡ་ཡིན། དེ་ནས་གསུམ་པ་འདི་ལ་ད་ང་རང་ཚོ་བཙན་བྱོལ་ལ་བྱས་ན་ཉག་ཕྲ་པོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་དེ། དེ་གི་ནང་ལོགས་ལ་ང་ཚོ་གཟེངས་སུ་ཐོན་པ་ངོ་སོ་ཆོད་པ་ཅིག་ང་ཚོ་ལ་མང་གཙོ་གི་ཁེ་དབང་ཅིག་ལོངས་སུ་སྤྱོད་བྱས་ན་འོས་འདེམས་འགོ་ཁྲིད་འོས་འདེམས་བྱེད་ཡག་གི་ང་ཚོ་ལ་ལམ་སྲོལ་བཟང་པོ་ཅིག་ཡོད་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་དྲིན་བདག་གཅེས་ནན་ལན་ཉག་གཅིག་ལ་བརྟེན་བྱས་ནས། ང་ཚོ་གྲྭ་བཙུན་ལྔ་གསུམ་འདི་ཚོ་ལ་ཡང་ཁོ་རང་ཐུན་མོང་མ་ཡིན་པ་སོ་སོ་གི་དབུ་ཁྲིད་ཟེར་ན་མ་སོ་སོ་གི་འཐུས་མི་ཞིག་གདམ་ཡག་གི་ཐོབ་ཐང་ཅིག་ཡོད་བསྡད་པ་རེད། ཡིན་ན་ཡང་ད་ལན་ཐེ་ཇུས་འདི་གི་འདི་ཚོ་ནང་ལོགས་ལ་གྲྭ་བཙུན་ཁ་ཤས་ལ་ཁྱོད་རང་རིས་མེད་འདི་འདྲ་ཆགས་འདུག་ཤག་རིས་མེད་ཡིན་དུས་ཙམ་པ་ལ་ཆོས་བརྒྱུད་ཀྱི་འོས་བླུག་ཡ་ཐོབ་ཐང་ཡོད་མ་རེད། འདི་བྱུང་དུས་བདེ་སྐྱིད་གནང་གི་མེད་ཟེར་མཁན་འདི་འདྲ་ཡང་བྱུང་ཤག་འདི་ཡང་དེ་ཡི་དགོངས་དོན་འདྲ་བོ་ག་འདྲ་ཞིག་ཆགས་ཡོད་རེད། འདི་ཚོ་ཡང་ཅིག་ངེས་པར་དུ་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་རིས་མེད་ཟེར་མཁན་དེ་ཨ་ནི་ཁོ་སློབ་སྦྱོང་བྱས་ཀྱང་སོ་སོ་རྒྱུད་ལ་ནང་རྟོགས་ཀྱི་ཉམས་ལེན་གྱི་གནད་དོན་ཅིག་རེད་མ་གཏོགས། དེ་འོས་བླུག་ཡ་དང་འདི་ཚོ་གི་ཐོག་ལ་རིས་མེད་ཀྱི་རྣམ་གཞག་དེ་ག་ཚད་ཙམ་གནང་གི་ཡོད་མེད་ངས་མི་ཤེས། ང་ཚོ་འདས་པའི་ལོ་རྒྱུས་ཀྱི་ཐོག་ལ་ཡར་བཤད་པ་ཡིན་ན་རིས་མེད་ཀྱི་རྣམ་གཞག་གནང་མཁན་ཧ་ལས་པ་མང་པོ་ཡོད་རེད། ད་ནས་ས་ནས་མར་བཤད་པ་ཡིན་ན་ཡང་ཧ་ལས་པ་མང་པོ་རེད། བྱས་ཙང་འདི་ཚོ་ང་ཚོར་ཡར་ཅིག་བལྟས་པ་ཡིན་ན་འོས་བསྡུ་འོས་ཀྱི་ཐོབ་ཐང་འདི་ཚོ་གི་ཐོག་ལ་རིས་མེད་ཟེར་མཁན་རྣམ་གཞག་དེ་ག་འདྲ་ལ་བྱེད་དགོས་ན་བསམ་ཡ་གཅིག་འདུག་དེ་ནས་གཉིས་པ་དེ། མཐའ་མ་དེ་ཡིན། ད་འདི་འོས་བསྡུ་ལས་ཁང་གི་འོས་ཤོག་མར་བཀྲམ་སྟངས་དེ་ས་གནས་ཁ་ཤས་ལ་འོས་ཤོག་མ་འདང་བ། དེའི་ནང་ནས་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་བླུག་ཡ་དེ་ཚོ་གི་ཐོག་ལ་འོས་ཤོག་མ་འདང་བ་འདི་དཀོན་པོ་ཞེ་པོ་ཅིག་ཆགས་བསྡད་པའི་བཟོ་ལྟ་འདྲ། འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་འདི་ཚོ་ག་འདྲ་རེ་ཅིག་ཆགས་དགོས་རེད། འདི་ཚོ་གི་ཐོག་ལ་ཐུགས་བཞེས་ཅིག་ངེས་པར་དུ་གནང་དགོས་ས་རེད། ཨོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་མཆོག་དཔལ་ལྡན་ཚོགས་གཙོ་མཆོག་འོས་བསྡུ་ལས་ཁུངས་ཀྱི་རྩིས་འགོ་གཅིག་ཕྱིར་དྲན་སོང་། ད་གོང་དུ་རྩིས་ཞུ་ཚར་སོང་། དེར་བསྐྱར་ཟློས་ཞུ་གི་མེད། ལས་དོན་དང་འབྲེལ་བའི་ཐོག་ནས་ཁ་ཤས་ཞུ་གི་ཡོད། གཅིག་དེ་ད་ད་ལོ་འོས་བསྡུ་ལས་ཁུངས་ཀྱི་ལས་དོན་བྱ་བཞག་ཁ་ཤས་ལ་ཁྱོན་ནས་གནང་འགྲོ་མ་སོང་། ཁ་ཐུག་ཞུ་བཞག་ཡིན། བྱ་སྟངས་ང་ཁར་ཁ་ཐུག་ཅིག་ཡིན་དུས་ཁྱོན་ནས་གནང་འགྲོ་མ་སོང་། དེའི་ནང་ལོགས་ནས་ད་ད་ལོ་དམིགས་བསལ་བཙན་བྱོལ་སླེབས་ནས་ད་ལྟའི་བར་ལ་དེ་འདྲའི་རྩ་ནས་མ་དར་བ་རྩིས་ལ་ག་རེ་ཟེར་ན་ཆོས་བརྒྱུད་སྤྱི་འཐུས་ཚོས་ཚབ་བྱས་ནས་རྒྱུན་ལས་བསྡད་བསྡད་པ། ད་འདི་རིང་ཆོས་བརྒྱུད་སྤྱི་འཐུས་ཚང་མས་ཧ་གོ་གི་རེད། ཁྱེད་ཆོས་བརྒྱུད་གང་གི་ཁོངས་གཏོགས་ཡིན་དཔང་རྟགས་ཁུར་ཤོག་ཟེར་དེ་འདྲའི་ལབ་རེད། ད་དེ་ག་ལབ་དགོས་རེད། ཁྱོན་ནས་མགོ་ཚོས་མ་སོང་། ཆོས་བརྒྱུད་སྤྱི་འཐུས་ཚོས་ཆོས་བརྒྱུད་གཅིག་གི་སྐུ་ཚབ་བྱས་ནས་འདི་བསྡད་གི་བསྡད་གི་ཆོས་བརྒྱུད་དེ་གི་ཆོས་བརྒྱུད་སྤྱི་འཐུས་དེ་ཆོས་བརྒྱུད་དེ་གི་ཁོངས་གཏོགས་ཡོད་པའི་དཔང་རྟགས་ཁུར་ཤོག་ཟེར་ནས་དེ་འདྲའི་ང་ཚོ་ལ་ལབ་སོང་། ལབ་ཡོང་དུས་ང་འདྲ་བོ་ཡིན་ན་སྐབས་དེ་དུས་ངོ་སྦྱོར་ལ་ཆེ་ད་ལྟ་ག་དཔལ་ལྡན་ཚོགས་གཙོ་མཆོག་ཨེ་ཌི་ཀར་ཌི་ཡོད་མ་རེད། དགོན་པ་ལ་ཕར་ཚུར་འབྲེལ་བ་ཟེར་དགོས་ཀར་ཌི་བཟོ་ཚར་རེད་ལ། ཡང་དེ་ལ་གཉའ་རེ་སྙོ་རེ་མང་པོ་ཞིག་འདུག་དེ་ཚོ་ཚང་མ་ག་རེ་བྱས་ནས་བཟོ་དགོས་རེད། ཁྲིམས་དང་སྒྲིག་གཞི་ག་འདིའི་ཐོག་ནས་བཟོ་རེད། དེ་ངེས་པར་དུ་ཞུ་གི་ཡོད། ད་ང་ཚོ་ཆོས་བརྒྱུད་སྤྱི་འཐུས་དེ་ཁ་ཤས་ལ་ད་དུས་ཨེ་ཌི་ཀར་ཌི་དུས་ཚོད་རྫོགས་ཚར། དེ་ཡོང་གི་དུས་ཚོད་མེད་ན་བཅུག་གི་མེད། འོས་བླུག་ཆོག་གི་མེད། ཆོས་བརྒྱུད་དེ་གི་དཔང་རྟགས་ར་སྤྲོད་མེད་ན་བླུག་ཆོག་གི་མེད་ཟེར། དེ་ནི་ང་ཚོ་ལ་སླེབས་སོང་། སྐད་ཆ་བཤད་སོང་། དེ་ཡིན་དུས་ཕྱོགས་གཅིག་ནས་བློ་ཕམ་གི་རང་བཞིན་རེད། ཕྱོགས་གཅིག་ནས་དེ་ཚོ་ཁྲིམས་དང་སྒྲིག་གཞི་དེ་ཚོ་ག་བ་ག་བའི་འོག་ནས་བྲི་གི་ཡོད་མེད་མི་ཤེས། དེ་ཡིན་དུས་གང་ལྟར་དེ་ཚོ་གནད་དོན་དེ་ག་རེ་བྱས་ནས་རེད་ཟེར་ནས་ད་འདི་བཀའ་བློན་རྣམ་པའི་གི་ལན་ ཕུལ་ཐུབ་ན་ཕུལ་རོགས་གྱིས། དེ་ལྟར་མ་ཞུས་ན་དབུས་འོས་བསྡུ་ལས་ཁུངས་ཀྱིས་ཚིག་ག་རེ་ལན་བསྐྱོན་ན་ངེས་པར་དུ་བཅུག་དགོས་ཀྱི་རེད། གཉིས་ནས། ད་ལོ་18ཧྲིལ་བོ་ཟེར་གྱི་དེ་རེད། ཁྲིམས་དང་སྒྲིག་གཞི་ནང་ལོ་18ཧྲིལ་བོ་ལ་བླུགས་ཆོག་རེད། ད་ལོ་18ཧྲིལ་བོ་བླུགས་ཆོག་མ་ཆོག་གི་རྙོག་དྲ་མང་པོ་ཞིག་ང་ཚོ་རྒྱུན་ལས་ངོས་ནས་ཡང་མང་པོ་གཏུག་གི་ཐོན་རེད། ཡིན་ནའི་མཐའ་མ་གི་དབུས་འོས་བསྡུ་ལས་ཁུངས་ཀྱིས་ལོ་18ལ་བླུགས་ཆོག་པ་བྱས་རེད་དེ། ཡིན་ནའི་ས་གནས་ཁ་ཤས་ལ་ལོ་18ལོན་པ་ལ་བླུགས་མི་ཆོག་པ་ས་གནས་མང་པོ་ལ་བྱུང་ཤག་དེ་ཡིན་དུས་ད་ལོ་འོས་བསྡུ་དེ་ཚགས་ཚུད་པོ་བྱུང་མི་འདུག་གཅིག་དེ། གཉིས་ནས་ད་ད་རེས་གང་ལ་སྤྱི་འཐུས་སྐུ་ངོ་གཅིག་ཞུས་ཚར་སོང་། མཁའ་ཐོག་དྲ་ཚིགས་ཁྱད་པར་དུ་རྡ་སའི་གི་ཚོང་པ། ཡ་ལན་ཞིག་གི་ཚོང་པ། མཚོ་པདྨའི་ཚོང་པ་དེ་ཚོ་ལ་100ནང་ནས་90ལྷག་ཙམ་བླུག་ཡ་རག་ཡོད་མ་རེད། གྲྭ་ཚང་ག་བ་ཡིན། གྲྭ་ཚང་དེ་ཡིན་ན་ཆོས་བརྒྱུད་གང་དེ་ཁོག་ཏུ་ཡོད། དཔང་རྟགས་དང་འདྲ་མི་འདྲ་ཁུ་བྱུག་ཟེར་ནས་མང་ཤོས་ཤིག་བླུག་ཡ་རག་ཡོད་མ་རེད། དེ་ཚེ་ཚགས་ཚུད་པོ་ཡོང་དགོས་འདུག་འོས་བླུག་མཁན་ཆ་ཤས་ལོན་དགོས་ཟེར་ན་དཔལ་ལྡན་བཀའ་ཤག་གི་བཀའ་ཕབ་དགོས་རེད་དེ། ཡིན་ནའི་དེ་ཚོ་ལ་ཆ་ཤས་མང་ཆེ་ལེན་གྱི་ཡོད་མ་རེད། དེ་ཚོ་དཔེ་ཆ་བློ་སྤོབས་རང་བཞིན་རེད། ད་ག་ནང་བཞིན་གྱི་ད་ད་ལྟ་གང་ལ་ཞུ་དུ་ཚར་ཞིག་ནན་ཏན་ཚུལ་དུ་ཞུ་གི་ཡོད། བདེ་སྐྱིད་བྱེད་པའི་སྐབས་ལ། གཅིག་ནས་ཁྱེད་རང་གི་བདེ་སྐྱིད་སྔས་མ་བྱས་མི་འདུག་ཟེར་ནས། སྤྱིར་བཏང་ཁྲིམས་དང་སྒྲིག་གཞི་བཟོ་ན་བདེ་སྐྱིད་གཅིག་བྱས་ཚར་དུས་འོས་བླུགས་ཆོག་པ་རེད་འདུག་སྟེ། ཡིན་ནའི་ད་ལོ་ད་རྒྱུ་མཚན་ག་འདྲ་མིན་གཅིག་བྱས་ན་གློག་ཀླད་ནང་ལྟ་ཆོག་པ་བྱས་ན་བདེ་སྐྱིད་བཟོ་ཡི་ས་ཁ་ཚོ་དེ་འདྲའི་གི་ཅིག་ཁ་ཡོད་པའི་ཚུལ་བཤད་གི་འདུག་གང་ལྟར་ཡང་བདེ་སྐྱིད་སྔས་མ་བྱས་ཚར་བ་ལ་ད་འདིའི་བདེ་སྐྱིད་བྱས་མེད་པ་ཚོ་བླུགས་ཀྱི་མེད་པ་དང་། ད་ནི་ཁྱད་པར་དུ་བདེ་སྐྱིད་བྱས་ཡོང་དུས་དྲ་ཚིགས་དེ་ཚོ་ཆོས་བརྒྱུད་གང་དེ་ཁོག་སྟོང་ཡིན། དགོན་པ་ག་བ་ཡོད། ད་ལྟ་ཅིག་བྱེད་དགོས་ཡོད། ད་ཅིག་དྲང་པོ་བཤད་ན་ཉེན་རྟོག་པ་ཞིག་གིས་ནག་ཉེས་ཅན་ལ་སྐད་ཆ་དྲི་བ་ནང་བཞིན་གྱི་དྲིས་ནས་མ་གཏོགས་བདེ་སྐྱིད་བཟོ་མི་བྱེད་དཀའ་ངལ་མང་པོ་ཞིག་བྱུང་ཤག་དེ་ག་ནང་བཞིན་གྱི་ད་ད་རེས་གོང་ཞུས་སོང་། ས་གནས་མང་པོ་ད་ས་གནས་མང་པོ་ཞུ་མི་རྡ་རམ་ས་འདི་དཀྱིལ་འཁོར་འདི་གཅིག་པོ་ལ་ཡང་ཆོས་བརྒྱུད་སྤྱི་འཐུས་འོས་མ་ཚང་བ་མང་པོ་བྱུང་ཤག་ཐོག་ཁ་ནས་རྟགས་ཚང་མ་ས་མོ་འདི་མགོ་རྒྱབ། ད་ཕྱི་རུ་གོང་ཅིག་སོང་ཁྱེད་ཕྱི་རུ་མ་བརྒྱུད་ཡར་བརྒྱུད་དུ་དེ་ནས་མང་པོ་གཏོང་ཤག་ད་ས་གནས་གཅིག་གི་འདི་རྟགས་རྒྱག་ས་རེད། ས་གནས་གཅིག་དེ་ཁས་ལེན་གི་རེད་ལེན་གི་མ་རེད། དེ་ནས་བྱུང་ཤག་ད་ག་རེ་བྱེད་ཟེར་ཡང་ཁྱེད་རང་འདི་ག་རེ་ཟེར་ན་དཔའ་ཤོད་རྒྱག་ནས་ཤོག་ཟེར་འདྲ་བོ། ཁྱད་པར་དུ་ལྷ་རྒྱ་རི་གི་རྒྱབ་ལ་ཞོགས་ཀས་ཆུ་ཚོད་10པ་ཕལ་ཆེར་ཡིན་ས་བོ། 10པ་ནས་ཆུ་ཚོད་དང་པོ་གཉིས་པ་མ་གཏོགས་ཆོས་བརྒྱུད་སྤྱི་འཐུས་ཁག་གཉིས་ཀྱི་འོས་རྩ་བ་རང་ནས་བྱུང་མི་འདུག་བྱས་ཙང་དེ་ཡིན་དུས་ས་གནས་དང་དབུས་མང་པོ་བྱུང་ནས་སྤྱིར་བཏང་མང་པོ་ཞིག་བྱས་ཡོད། དེ་ནི་དུས་ཚོད་ཀྱི་དབང་གི་སྒོ་ནས་ཞུ་གི་མེད། ཡིན་ན་ཡང་ད་ལོ་དབུས་འོས་བསྡུ་གི་ལས་དོན་དབུས་ཡིན་ནའི་རེད། ས་གནས་རེད། འདས་པ་ཁོང་རྩ་ནས་བྱུང་མ་སོང་། ཁྱད་པར་དུ་ཆོས་བརྒྱུད་སྤྱི་འཐུས་ཚོས་འདི་སྐུ་ཅག་ལ་བསྡད་སྐུ་ཚབ་ཀྱི་བསྡད་པ་ལ་ཆོས་བརྒྱུད་དེ་གི་དཔང་རྟགས་ཁུར་ཤོག་ཅི་ཟེར་གྱི་དེ་རྒྱུ་མཚན་ག་རེ་དེ་ཞུ་གི་རེད། ནན་པོ་ནས་ཞུ་གི་ཡོད། དེ་ངེས་པར་དུ་གསལ་བཤད་དགོས་ཀྱི་ཡོད། ལགས་སོ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་དཔལ་ལྡན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་དང་འབྲེལ་ནས་བསམ་ཚུལ་ཁ་ཤས་ཤིག་ཞུ་ཡ་ཡོད། བསམ་ཚུལ་དང་པོ་དེ། ད་ལོ་འོས་བསྡུ་ལྷན་ཁང་གི་གནང་ལུགས་གནང་སྟངས་ཀྱི་ཐོག་ལ་ཡ་ང་འདྲ་ཅིག་བལྟས་པ་ཡིན་ན། ཁྲིམས་སྒྲིག་གཞི་ལ་ཡ་དེ་ཙམ་ཅིག་ཉམས་མྱོང་ཨ་ཡོད་ན་བསམ་པ་འདྲ་བོ་ཅིག་ལག་པ་མང་པོ་ཅིག་འཆང་ཡོང་གི་འདུག་དེ་མ་འོངས་པ་ལ་ཡ་ང་ཚོ་རང་དབང་ཅན་གྱི་སྡེ་ཚན་ཚོ་ལ་མི་བཏང་དུས་སྒང་ལ་ཡ་མི་ལ་རང་དབང་གི་ཐོག་ནས་རྣམ་དཔྱོད་བཏང་ཐུབ་མཁན་ཉམས་མྱོང་ཡོད་མཁན་དེ་བཏང་དགོས་དེ་དཔེ་གལ་ཆེན་པོ་འདུག་དྲན་གི་འདུག་དེ་འདྲའི་ཚོགས་ཆུང་གི་ཡིན་པ་ཡིན་ན་ཡང་ཅིག་ཐོ་ལོ་ཀོ་ལོ་ཅིག་བཏང་ནས་ཁྲིད་ཡོང་། ཨ་ནི་འདི་ནང་ལོགས་ཡིན་པ་ཡིན་ན་དེ་འདྲའི་འདྲ་ཅིག་གི་དུས་ཚོད་ལ་ཡིད་ཆེས་རྣམ་པ་ཅིག་ལ་བཏང་ཡོང་དུས་སྒང་ལ་གོ་ཐུབ་མེད་དུས་སྒང་ལ་ཡ་ཧ་ཅང་གི་ལྕགས་ཟིན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། དེ་རྫུན་བཟོ་མེད་པའི་ཐོག་ནས་དེ་ཞུ་དགོས་ཡ་དེ་ཡིན་པ་ཡིན་ན་ཡང་། 2020གི་ཕྱི་ཟླ་10པའི་གི་ཏ་རིག་15ཡས་མས་ཟེར་ལ་མོན་གྷོ་དུ་ས་གནས་འོས་བསྡུ་ཚོགས་ཆུང་བདམས་ནས། དབུས་གཙང་གི་ས་གནས་འོས་བསྡུ་ཚོགས་མི་དང་མདོ་སྟོད་ཀྱི་ས་གནས་འོས་བསྡུ་ཚོགས་མི་གཉིས་བདམས་ཚར་བའི་གཞུག་གུ་ལ་ཡ། དམ་བཅའ་ཕི་ཁ་ལ་མ་ལ་ཡ། ད་འདི་སྐོར་ར་ཅིག་བྱས་ནས་དབུས་ལ་འབྲེལ་བ་ཅིག་མཐུད་དུས་དབུས་འོས་བསྡུ་ལྷན་ཁང་གིས་ཁོ་གཉིས་འོས་བསྡུ་ཚོགས་ཆུང་ལ་འཛུལ་ཆོག་གི་མ་རེད། ཁོ་གཉིས་ས་གནས་འཐུས་ཚོགས་རེད་ཤག་མི་ཆོག་པའི་སྒྲིག་གཞི་དེ་ག་རེ་ལུང་འདྲེན་བྱས་ཡོད་རེད། སྒྲིག་གཞི་དེ་རེད། ངས་རྣམ་པ་ཚོ་ལ་བརྗོད་ཡོད། དབུས་འོས་བསྡུ་ལྷན་ཁང་དང་ས་གནས་འོས་བསྡུ་ལྷན་ཁང་གི་འགན་འཛིན་དང་ཚོགས་མི་སུ་རུང་འོས་གཞི་ཡི་ཁོངས་སུ་ཚུད་དེ། སྤྱི་འཐུས་ཀྱི་འོས་གཞིའི་ཁོངས་སུ་ཚུད་ན། ཞུ་འདོད་ཡོད་རིགས་རང་ཉིད་ལས་ཁུངས་ནས་རྩ་དགོངས་ཞུ་དགོས་རེད་ཟེར་ཡ་དེ་ལུང་འདྲེན་བྱས་ནས་དབུས་གཙང་འོས་བསྡུ་གི་འགན་འཛིན་ཨ་ཅག་བསོད་ནམས་ལྷ་མོ་དང་། མདོ་སྟོད་སྤྱི་འཐུས་ག་རེ་ཟ་ས་གནས་འོས་བསྡུ་ཚོགས་མི་བྱམས་པ་ནོར་བུ་གཉིས་ད་རང་ལངས་བཅུག་ཡོད་མ་རེད། ད་དེ་ལུང་འདྲེན་ག་འདྲ་ཟེར་ནས་བྱེད་དགོས་ཡོད། ཁོས་དེ་དུས་འབྲེལ་བ་མེད་མོ་ཐིག་སོང་། ད་ཡིན་ན་ཁོ་ལས་དོན་ཅིག་འགྲོ་བཞིན་པ་ལ་ཡ་སྤྱི་འཐུས་ཀྱི་མིང་གི་ཁོ་ནས་དེ་པ་ཙ་ར་དེ་ལ་ཡ་འཚང་ཁ་བརྒྱབ་བསྡད་ན་ཡག་པོ་མི་འདུག་དྲན་སོང་། ད་རིང་ངས་ཞུ་དགོས་ཡ་དེ། ཟླ་ངའི་གྲོས་ཚོགས་རེད། སྐུ་ངོ་ཚོགས་ཆུང་གི་ཁུར་ཡོང་གི་ཡོད་རེད། ཁྲིམས་སྒྲིག་གཞི་སྐོར་ལ་ག་འདྲས་ཀྱི་གནས་ཚུལ་ཡོད་འདུག་ དུས་ཚོད་མ་འོངས་པ་ལ་ང་ཚོས་ཡ་ཟ་ས་ཡི་ང་གི་ཆེད་དུ་ཞུ་གི་ཡོད་ཟེར་ནས་ཞུ། གཉིས་པ་དེ་ཕྱག་སྦྲེལ་ཞུ་མཁན་ཚོ་གིས་གསུངས་སོང་། ང་ཚོ་གྲྭ་བཙུན་ཚོ་ལ་ཡ་དགོན་སྡེ་སོ་སོ་གི་ངོ་སྤྲོད་ལག་ཤོག་དགོས་ཀྱི་རེད་ཟེར་ནས། ད་ལོ་དམིགས་བསལ་གྱི་དམིགས་ཡུལ་འཇོག་རྒྱུ་ངས་ཧ་མ་གོ། དེ་ལ་ངས་ཚོད་དཔག་གིས་བྱེད་ཀྱི་མེད། ཡིན་པ་ཡིན་ན་ཡང་རྡ་རམ་ས་ལ་བསྐོ་ཡི་ཞུ་མཐུན་ཚོ་གིས་ཞུས་པའི་ཆོས་བརྒྱུད་ཞུ་མཐུན་གྱི་ཡ་ངོ་སྤྲོད་ལག་ཤོག་ཁུར་ཤོག་ཟེར་ནས། ཆོས་བརྒྱུད་ཞུ་མཐུན་ནང་ལོགས་ལ་ད་བར་དུ་ཕྱག་སྦྲེལ་ང་གཉིས་ཡིན་ཟེར་ནས་འདྲི། ང་དེ་ལས་ད་དོན་ལ་ངོ་རྒོལ་ཡིན་པའི་སྐད་ཆ་རེད། གང་ཡང་རྒྱབ་གཉེར་མ་སྤྲད་ནས་རྒན་པ་ཡིན། ང་ཚོས་ད་ག་ལེན་ནས་སྤྲད་ཐུབ་ཀྱི་རེད་དེ། རྡ་ས་ཚངས་པ་བཞུགས་མཁན་དང་། དེ་ཚོ་ལ་གསེར་གྱི་རྒྱབ་གཉེར་སྤྲད་ཀྱི་རེད། ཁོ་ཚོ་ལ་འོད་ཀྱི་ཐུགས་དམ་བཀག་གི་རེད་པས། མཚོ་པདྨ་ལ་གསེར་གྱི་རྒྱབ་གཉེར་ག་ལེན་ག་འགྲོ་གི་རེད། གྲྭ་པ་རེད་བ། དེ་ཡིན་དུས་མཁྲེགས་པོ་ང་ཚོས་བསྡད་དགོས་ཀྱི་འདུག་ཟེར། ངས་རྒྱུན་ལས་ལ་ཞུ་རྒྱུ་ཞུ། ང་མཐའ་མ་ཐུབ་ཕེབས་མེད། མཐའ་ལ་ཡ་ཁོ་ཚོས་འགྱུར་བ་ཅིག་བཏང་ནས། ངོ་སྤྲོད་ལག་ཁྱེར་འམ་ཚོགས་འདུ་གང་རུང་གི་རྒྱབ་གཉེར་དགོས་ཟེར་ནས་གསལ་བཤད་ཅིག་བྱས་པ་རེད། ད་ཁ་སང་འོས་བསྡུ་གི་ཞིབ་བཤེར་བཅས་ཀྱི་ཟུར་དཔང་འདྲི་ཉིན་པའི་ལ་ཡ་ཁོ་ཚོ་ཁ་ལ་ག་རེ་བཏོན་དགོས་ཡོད་རེད། འབྲས་སྤུངས་ལ་ཡ། དགེ་ལུགས་པའི་ཁོངས་སུ་བསྡད་ཀྱིན་བསྡད་ཀྱིན་ལ་ཆབ་སྲིད་ཀྱི་རྒྱབ་ལྗོངས་ཡིན་མིན་མི་ཤེས། ཆབ་སྲིད་རྒྱབ་ལྗོངས་རེད་ཟེར་མཁན་ཡོད། འབྲས་སྤུངས་ལ་ཡ། དད་པ་ཁ་ཤས་ང་ཆོས་བརྒྱུད་བོན་པོ་ཡིན། བོན་པོ་ཞུ་མཐུན་བླུག་གི་ཡིན་ཟེར་ནས་བླུགས་ཡོད་རེད། སྔོན་འགྲོ་འོས་ཀྱི་སྡིངས་ཆ་དེ་ག་བྱས་ཡོད་རེད། དགེ་ལྡན་པའི་ཁོངས་ལ་བྱས། སྔོན་འགྲོ་འོས་བླུགས་ས་དེ་ག་བྱས་ཡོད་རེད། འོས་བསྡུ་ཚོགས་ཆུང་གིས་དེ་འདྲས་ཀྱི་ཤོག་གུ་ཁ་ཐུག་བཏང་ཡིན། དཀའ་ངལ་འཕྲད་སོང་ཟེར་ནས་ང་ཚོ་ལ་བཤད་སོང་། ད་དུས་ཚོད་དྲངས་ཏེ་ནང་ཚགས་སྐད་ཆ་རེད་པས། འདི་ལས་གྲྭ་བཙུན་ཚོ་དང་བོད་ཡིག་དང་ཁ་ཐོར་བསྡད་མཁན་དེ་ཚོ་དེ་ཚེ་གཅིག་མ་གི་གདན་ས་གསུམ་དེ་དགེ་ལྡན་པ་ཡིན་པ་ཡོངས་གྲགས་ར། ད་ཕ་གི་དེ་བོན་པོ་ཡིན་པ་དཔང་རྟགས་ག་རེ་བསྟན་ཡོད། ཁ་ཐུག་སྔོན་འགྲོ་སྐབས་ལ་ཟེར་དེ་འདི་ལ་ཤོག་གུ་བཏང་ནས་བླུགས། ངས་ཁོ་བོན་པོ་གི་འོས་བླུག་གི་འདུག་ཟེར་ན་དགག་པ་རྒྱག་གི་ཡོད་མ་རེད་ད། ང་ཚོ་གྲོས་ཚོགས་ནང་ལོགས་ལ་ཡ། རུས་ཁོག་མ་ཟ་ཟེར་དེ་ཤ་མ་ཟ་ཟེར་ནས་གོ་བ་ལེན་མཁན་མང་པོ་ཡོང་གི་འདུག་བ། ཆོས་ཕྱོགས་ཀྱི་ཐོག་ལ་མགོ་འཐོམས་པ་བསྡད་མཁན་དང་ཆབ་སྲིད་ཀྱི་ཐོག་ལ་མགོ་བསྡད་མཁན་མང་པོ་ཅིག་གིས་སོ་སོ་ལ་གོ་བ་ལེན་གྱི་འདུག་བ། དེ་ནོར་འཁྲུལ་ཡོད་མ་རེད། ཁོས་བོན་པོ་བླུགས་ན་དགེ་ལུགས་པ་ལ་ཁྱད་པར་གང་ཡང་ཡོད་མ་རེད། ཡིན་ན་ཡང་། རུ་དགེ་ལྡན་པའི་གདན་ས་དེ་ལ་བསྡད་ནས་ད་ལྟ་བར་དུ་འགྲོ་བཞིན་པ་ཅིག་ལ་ཡ་ཆབ་སྲིད་ཡིན་མིན་མི་ཤེས། ད་ལོ་ངས་བོན་པོ་བླུག་གི་ཡིན་ཟེར་ནས་མི་གཉིས་གསུམ་ཅིག་གིས་འོས་བསྡུ་ལས་ཁུངས་དེ་ཁྱེད་ཀྱིས་འཕྲལ་དུ་བླུགས་བཅུག་ཡོད་རེད། ད་དེ་ཚོའི་ལས་ཀ་བྱེད་སྟངས་དེ་དཀྲུག་ཤིང་སློང་ཡག་གི་ལས་ཀ་རེད། གོ་ངན་གྱི་ཉོན་དུ་ཡོད་ཀྱི་རེད། གཟིགས་དགོས་ཀྱི་ཡོད་རེད། ཕོ་ཉ་གཏོང་ཡོད་ན་རེད། འབྲེལ་ཚོགས་པ་ཡིན་ན་རེད། ཐད་ཀར་ཕར་ལན་དེ་སྤྲད་རོགས་གནང་ཟེར་ནས་འོ་དེ་ཞུ་གི་ཡོད། དེ་གི་ཐོག་ལ་ཡ། རེད། ད་ལོ་སྔོན་འགྲོ་སྐབས་ལ་ཡ་སྤྱི་གཏོང་རྙོག་དྲ་མང་པོ་ཞིག་རེད། ངས་ལབ་བསྡད་པ་ང་ཚོ་བོད་པའི་སྤྱི་ཚོགས་དེ་སྔ་མ་ནས་ཉུང་ཤས་ཅིག་ཉུང་ཤས་ཅིག་ཟེར་བསྡད་ཀྱི་ཡོད། ང་ཚོ་དེ་དགེ་བཤེས་ཕར་སོང་ནས་ཡོད་རེད་ད། འོས་བསྡུ་སྐབས་ལ་རྙོག་དྲ་ཞེ་པོ་རེད་བ། མང་ཚོགས་ནང་ལོགས་ལ་ཡ་སྐད་བཏགས་འདུག་བ། བོད་ཡུལ་ནས་ལ་དྭགས་ནས། ད་ལྟ་ཡ་ཉུང་ཤས་ནས་ཟེར་ག་ཅིག་རེད་བ། ང་ཚོ་ཉུང་ཤས་དེ་གི་ངས་ཁ་སང་ཞུས་ཡོད། ཉུང་ཤས་ཉུང་ཤས་དེ་གི་ཨ་ནི་ཚེ་འབུ་ལས་ཨ་ནི་ཚེ་འབུ་ལས་ན་ཕོ་ཕྲུག་ལ་འགྲོ་ཚར་དུས་ཁག་པོ་ཡོད་རེད་ད། མི་སྙན་པོ་ཡོད་རེད། ང་ཚོ་ཉུང་ཤས་ཟེར་ཡ། ད་ངས་ཐད་ཀར་ཞུ་ཡ་ལ་བཞུགས་སྒར་རྡ་རམ་ས་ལ་ཡ། ལྷ་རྗེ་རི་ལ་ད་ལྟ་གོང་དུ་བཀོད་ཞུ་མཁན་གསུངས་པ་ནང་བཞིན་རེད། ང་དགེ་ལུགས་ཞུ་མཁན་ཅིག་ཡིན་པའི་ཆ་ནས། དགེ་ལུགས་ཞུ་མཁན་གྱི་འོས་བླུག་ཡག་གི་ཤོག་གུ་ཡོད་མ་རེད། ང་ལ་འབྲེལ་བ་མང་པོ་ཐུག་སོང་། ཡང་དེ་ལས་ལག་པ་འཆང་པ་ཡིན་ན་ང་རང་འོས་མི་ལངས་མཁན་ཡིན་དུས་ངས་འཆང་མེད། སྤྱི་འཐུས་མཆོག་མཚམས་འཇོག་དེ་ཡིན་དུས་གང་ལ་ཡ། སྐབས་དེ་དུས་ཆུ་ཚོད་2་3་ཅིག་དགེ་ལུགས་པའི་རྡ་རམ་ས་ལ་བསྡད་མཁན་གྲྭ་པ་དེ་ཚོ་འོས་བླུག་ཐུབ་ཡོད་མ་རེད། དེ་ཚོ་འོས་བསྡུ་ལྷན་ཁང་གི་ཚགས་ཚུད་པོ་རེད་པས། ས་གནས་འོས་བསྡུ་ལྷན་ཁང་གི་ཚགས་ཚུད་པོ་རེད་པས། དེ་དགོངས་པ་བཞེས་རོགས་གནང་། ལགས་སོ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་རྣམ་པ་གསུམ་གྱིས་ག་རེ་བཀའ་གནང་བ་འདི་ད་བང་ཆེན་རང་བྱས་བྱས་ཚིག་ཇི་མ་ཇི་བཞིན་ཡོང་དགོས་གང་ཡོད་མེད་ད་ག་ཞིག་དེ་གང་ལྟར་དོན་དག་འདི་འདྲ་འགྲོ་གི་རེད་ཤག་ཕར་ཞུས་ན་ཁོང་ཚོ་བཀའ་ལན་ཡོད་པ་ཅིག་བྱས་ཏེ་བང་ཆེན་གྱི་ལས་འགན་རེད། འདི་ཞུ་ཆོག་པ་ཅིག་དེ་ག་ནང་བཞིན་ཁོང་ཚོ་གིས་ཡང་ཕ་གི་ལས་རིམ་ཟིན་ན་གཟིགས་ཡས་ཐབས་ལམ་ཡོད། འདི་གཟིགས་བྱས་ནི་ཡིག་ཐོག་བཀའ་ལན་བྱུང་ན་ང་ཚོ་ཡིག་ཐོག་སྙན་སྒྲོན་ཞུ་ཆོག་གི་རེད། འདི་ཕར་ཞབས་སྐུལ་ཞུ་ཆོག་ཞུ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཚེ་རིང་གཡུ་སྒྲོན་མཆོག་འོས་བསྡུ་གི་ལས་རིམ་དང་འབྲེལ་བའི་ཐོག་ནས་བཀའ་འདྲི་དོགས་འདྲི་ཞུ་ཡ་ཡིན། འདི་ག་རེ་ཡིན་ཟེར་ན་ད་ལྟ་དེ་མ་གསུངས་མ་ཐག་འདི་དང་གཅིག་འདྲ་བོ་འདྲ་ཞིག་ང་ཚོས་འདི་གཅིག་བཀའ་འདྲི་ཞུ་ཡ་ཡིན། ད་འོས་བསྡུ་གི་ས་གནས་འོས་བསྡུ་ཚོགས་ཆུང་ནང་སླེབས་རྒྱུ་འོས་མི་གཅིག་ཚོགས་མི་གཅིག་སོ་སོ་རང་འོས་ལ་ལངས་ཀྱི་ཡོད་ན་ཨ་ནི་འདི་ཚོགས་མི་ནང་ཞུགས་ཆོག་གི་ཡོད་མེད་འདི་གསལ་པོ་ཞིག་དགོས་འདུག་བསམ་འདུག་སྔོན་མ་ཡིན་ན་སོ་སོ་རང་བཞེངས་ཀྱི་ཡོད་པ་གི་ད་གསལ་བསྒྲགས་བྱེད་ང་འོས་ལངས་ཀྱི་ཡོད་ན་དངོས་བྱས་ན་འདི་ཚོགས་མི་ནང་ལ་བསྡད་ཆོག་གི་མེད་པ་ཞིག་ཡིན། ད་ལྟའི་ཆ་ལ་འོས་སྔོན་འགྲོའི་ནང་བདམས་ན་མི་ཤེས་དངོས་གཞི་ག་ལ་བསྡད་ཆོག་གི་རེད་ལབ་ནི་ དེ་འདྲས་ཅིག་གི་འདུག་འདི་དངོས་གནས་སྟངས་དེ་ག་འདྲས་ཡིན་ན་སྒྲིག་གཞི་ནང་ག་འདྲས་ཡིན་ན་འདི་གསལ་བོ་ཞིག་བཟོ་རོགས་གནང་ཞུ་ཡ་གཅིག་ཡིན། དེ་ནས་ད་ང་ཚོ་དེ་ད་ལྟའི་གི་འོས་བསྡུ་དེ་ལ་ད་དེ་སྔ་གི་རྙོག་དྲ་དེ་འདྲས་བྱུང་ནས་ང་ཚོ་གནས་ཚུལ་མང་པོ་ཞིག་ལ་འགྱུར་བ་མང་པོ་ཞིག་བཏང་བྱས་ནས་དེ་འདྲས་བྱས་རེད། ཡིན་ནའི་ད་ལྟའི་སོ་སོ་ས་གནས་ས་ཐོག་ལ་བསྡད་བསྡད་པའི་སྐབས་ལ། ཅིག་གནས་ཚུལ་འདི་ཚོ་ག་འདྲས་མི་མང་གི་འདི་ལ་ད་ཅིག་ང་ཚོ་འགྱུར་བ་བཏང་བ་དེ་གི་ཕན་ཐོགས་འདྲ་བོ་ཅིག་ག་འདྲས་བྱུང་ཡོད་ན་མེད་ན་བསམ་དོགས་པ་ཆེན་པོ་ཞིག་སླེབས་སོང་། ད་ངས་ཀྱི་བཀའ་འདྲི་ཞུ་ཡ་གཅིག་འདི་དང་འབྲེལ་བའི་ཐོག་ནས་ག་རེ་བྱས་ན་འོས་སྟོང་པ་སྟོང་རྐྱང་བཞག་རྒྱུ་ཅིག་ག་ཚོད་བྱུང་ཡོད་ན། ང་རང་གི་གོ་སོ་སོ་ས་གནས་ལ་ལྟ་བ་ཡིན་ན་འོས་ཕལ་ཆེར་20་ཅིག་སྟོང་པ་སྟོང་རྐྱང་གཅིག་གིས་མ་བླུགས་པ་བྱས་ནས་བླུགས་འདི་འདྲས་བྱེད་རྒྱུ་ཞིག་འདུག་འདི་གི་ཨ་ནི་ང་ཚོ་འདི་ལ་ག་རེ་གི་འདི་བྱེད་དགོས་རེད། ད་འདི་ཚུར་གཞུག་གུ་ལན་སླེབས་ན་ནི་ང་འདི་ལ་ཡང་གཞུག་གུ་ཕན་རྒྱུ་ཞུ་ཡས་ཡོད། ད་ལྟ་དང་པོ་ང་དྲི་བ་བཏང་ཡིན། ག་ཚོད་བྱུང་ཡོད་ན། འདི་བྱུང་དགོས་རྒྱུ་མཚན་ག་རེ་ཡིན་ན་བཀའ་འདྲི་ཞུ་ཡས། ཐུགས་རྗེ་གནང་། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་བརྒྱུད་ནས་ཨ་ནི་འོས་བསྡུ་ལྷན་ཁང་ལ་ཞུ་ཡ་ལ། མ་རེད། དཔལ་ལྡན་ཕལ་ཆེར་ཚོགས་གཙོ་ཚོ་བརྒྱུད་ནས་བཀའ་ཤག་དཔལ་ལྡན་བཀའ་ཤག་བརྒྱུད་ནས་ཁྱད་པར་མི་འདུག་ད་ལྟ་འདི་ཡིན། གཙོ་བོ་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་ཀྱི་ད་ལྟ་དབུས་འོས་བསྡུ་ལྷན་ཁང་གི་རྩིས་འགོ་ཨང་བཞི་པ་འདི་ཆགས་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མིའི་སྤྱི་འཐུས་སྐབས་17་པའི་འོས་བསྡུ་ཆེན་མོ་འདི་སྐོར། ད་ལྟ་ད་འདས་པའི་སྔོན་འགྲོའི་གི་ད་འོས་བསྡུ་ལས་རིམ་འདི་གྲུབ་པའི་གི་ཉམས་མྱོང་ཐོག་ནས་ང་རང་དེ་དུས་དེ་འདྲ་བསམ་ཚུལ་ཅིག་སླེབས་སོང་། ད་འདི་མ་འོངས་བྱེད་འཆར་ཐོག་ལ་ཕལ་ཆེར་ཐུགས་ཕན་གསོས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་སྔོན་འགྲོ་འདི་ཚར་ཚར་བ། ད་ང་ཚོའི་གི་ལ་དྭགས་གཙོས་པའི་ས་གནས་ཁ་ཤས་ལ་དཀའ་ངལ་འཕྲད་ཡོད་རེད་བ། ང་ཚོར་དཀའ་ངལ་འཕྲད་ཡོད་དུས་ད་འདི་དཀའ་ངལ་འཕྲད་ས་འདི་ད་ཡི་གེ་བྲིས་མ་ཤེས་མཁན་ཀློག་མ་ཤེས་མཁན་རེད་བ། དེ་ཚོ་ཁ་ཤས་ཅིག་ལ་ད་ཨ་ནི་སོ་སོའི་ཁ་ཤས་ནི་སོ་སོའི་གི་འོས་མི་ཧ་གོ་ནས་ད་ག་རང་ལ་སླེབས་མ་ཐུབ་ཡ། ཁ་ཤས་ནི་མང་པོ་ཅིག་ནི་སུ་ལ་བླུག་དགོས་ཡོད་མེད་མ་མཁྱེན་མཁན། སོ་དེ་འདྲའི་ཐོག་ནས་དཀའ་ངལ་རབ་དང་རིམ་པ་མ་ཉུང་བ་ཅིག་འཕྲད་བཞག་ཞུ་ཡ་ཡིན། ང་རང་ཧ་གོ་ཡ་ལས། ད་དེ་འདྲ་ཡིན་དུས་ངས་ཀྱི་ག་རེ་བསམ་ཟེར་ན། མ་འོངས་པ་ལ་ང་ཚོའི་གི་ད་སྔོན་འགྲོ་འདི་གལ་ཆེན་པོ་རེད་ཤག་དངོས་གཞི་ལ་ད་ཁ་གསལ་པོ་འདྲ་བོ་ཅིག་མ་ཤར་ཡོང་གི་རེད་པ། སྔོན་འགྲོ་སྐབས་ནས་བྱས་ནས་ང་ཚོའི་གི་འདི་མ་འོས་མི་འདི་ཚོ་ཁ་གསལ་པོ་ཅིག་མ་ཡོད་ན། ཨ་ནི་མི་མང་ལ་འོས་ཤོག་བླུག་ཡ་ལས་སྟབས་བདེ་ས་རེད། འདི་ཅིག་ཞུ་ན་བསམ་སོང་། འདི་དང་ཆབས་ཅིག་ད་ད་ལྟ་དངོས་གཞི་ཡར་སླེབས་ཀྱི་ཡོད་རེད། དངོས་གཞི་སླེབས་ཀྱི་ཡོད་དུས་མི་མང་ནང་ལ་ད་ང་ཚོ་མི་འདྲ་མིན་རེད་བ། ཁ་ཤས་སློབ་སྦྱོང་ཡོད་ནའི་འོས་ཤོག་འདི་བླུག་སྟངས་འདི་མ་མཁྱེན་མཁན་མང་པོ་འདུག་འདི་ཡིན་དུས་ངས་ག་རེ་གསོལ་འདེབས་ཞུ་མཁན་གྲོགས་སུ་ཞུ་ན། འོས་བསྡུ་ལྷན་ཁང་ལ། བརྙན་པར་གྱི་ད་ཅིག་གནང་དགོས་ཡོད་ས་རེད། ད་སློབ་སྦྱོང་ཅིག་ད་ག་ལབ་རེད། ད་བརྙན་པར་བརྒྱུད་ནས་ད་ལྟ་དངོས་གཞི་འདི་ཡིན་ནས་དངོས་གཞི་འདི་འདྲ་སྟོན་བྱས། དམ་ཕྲུག་འདི་རྒྱག་ས་ག་པར་རེད་ལབ་ནས་གསལ་པོ་ཅིག་མ་གང་ཐུབ་ཐུབ་ཅིག་མ་བཀྲམ་ཐུབ་ཡས་ཅིག་གང་ལྟར་ཁ་ཤས་མཁྱེན་ནས་ཡང་དེ་མ་ད་དཔེར་ཆ་བཞག་ན་ཁ་ཤས་ཅིག་དེ་འདྲས་བྱུང་ཤག་ས་གནས་མང་པོ་ཅིག་ལ། མདོ་སྟོད་ཀྱི་འོས་མི་འདི་དབུས་གཙང་ནང་བླུག་རྒྱུ། སྲིད་སྐྱོང་འོས་མི་འདི་ཆོས་ལུགས་ནང་བླུག་རྒྱུ་རེད་བ། དེ་འདྲ་མང་པོ་ཅིག་སློབ་སྦྱོང་ཤེས་མཁན་གྱིས་བྲིས་རྒྱུ་བྲིས་དུས་ནོར་གྱི་འདུག་བ་ལ། དེ་ཡིན་དུས་འདི་གང་ཐུབ་ཐུབ་ཅིག་བརྙན་པར་བརྒྱུད་ནས་ཀྱང་མ་ཅིག་སློབ་སྦྱོང་ཅིག་ཡག་པོ་གནང་ཐུབ་ན་ཐུགས་ཕན་གསོས་ས་རེད་བསམ་ཡ་དང་། མཐའ་དོན་འདི་ལ་ངས་འདི་ཅིག་ཞུ་ན་བསམ་སོང་། ད་འདི་འདི་ཡིན། ད་ལྟ་མང་ཆེ་ད་རྒྱབ་སྐྱོར་གནང་མཁན་དེ་ཚོ་ལ། ངའི་བསམ་པ་ལ་བཟང་སྤྱོད་དོར་ནས་རེད་བ། སོ་སོ་སོའི་རྒྱབ་སྐྱོར་གནང་སའི་གི་སྤྱི་འཐུས་ཡིན་ནའི་སྲིད་སྐྱོང་ཡིན་ནའི་དེ་འདྲ་ཡག་ཅིག་ཕེབས་ནས་འདི་སྐྱིད་པོ་དང་དགའ་བོ་ཅིག་ཐོག་ནས་ཡོང་ནས་འདི་བཟང་སྤྱོད་རྒྱས་ནས་ཡོང་ན་འདི་ཕན་ཐོགས་ཡོད་མ་རེད་བསམ་གྱི་འདུག་འདི་འདི་ཚང་མས་གི་ཡག་པོ་བྱས་ནས་བསམ་བློ་བཏང་ཡ་ཅིག་རེད་ཤག་གང་ནས་བྱས་ནས་ཚང་མས་ཕྱག་ལས་གནང་མཁན་ཚང་མས་སུ་ཡིན་ནའི་དྲང་པོ་ཐོག་ནས་ཕྱག་ལས་གནང་ཡ་འདི་དཔེ་གནད་འགག་རེད་ཤག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་མཆོག་དཔལ་ལྡན་ཚོགས་གཙོ་མཆོག་འོས་བསྡུ་ལས་ཁུངས་ཀྱི་དམིགས་བསལ་རྩིས་འགོ་ཨང་བཞི་པ་དང་འབྲེལ་ནས་ཚིག་ཁ་ཤས་ཞུ་ཡ་ཡོད། སྤྱིར་བཏང་ད་ལྟ་འདི་ནས་བཀའ་མོལ་གནང་མཁན་ཁག་ཅིག་གིས་གསུང་སྟངས་དང་བར་ལ་བྱས་ནས་རང་དབང་ཅན་གྱི་སྡེ་ཚན་རེད། ཞེ་དྲག་ཞེ་དྲག་ཤོད་རྒྱུ་ཡོད་ས་གལ་མི་འདུག་ཟེར་གྱི་འདུག་སྟེ། རང་དབང་ཅན་གྱི་སྡེ་ཚན་རེད་དམིགས་བསལ་ཡོད་མ་རེད། གོ་མི་མང་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་ལན་འདེབས་ཆ་ཚང་འདི་ནང་ཡོང་དགོས་པ་རེད། དེ་བྱས་ཏེ་ད་ལྟ་ག་རེ་ཟེར་དགོས་རེད། གསུང་བབ་ལ་བལྟས་པ་ཡིན་ན། ཁོང་རྣམ་པས་གཟིགས་ཀྱི་ཡོད་རེད། ཕར་ལན་གནང་གི་ཡིན་ཟེར་བཟོ་འདྲ་དེ་འདྲ་ཅིག་འདུག་སྟེ། གང་ལྟར་ལན་དེ་དེ་ག་རང་ལ་དགོས་ཀྱི་རུང་མི་འདུག་འདི་གི་སྔོན་རྩིས་དེ་གཏན་འབེབས་བྱེད་དགོས་ར། མ་བྱས་སྔོན་ལ་ལན་སླེབས་དགོས་ཀྱི་རེད། དེ་རང་དབང་ཅན་གྱི་སྡེ་ཚན་རེད་ཟེར་རྒྱག་ས་ཡོད་མ་རེད། འོས་བསྡུ་ལས་ཁང་དྲི་བ་བཏང་ཆོག་གི་ཡོད་རེད། དྲི་བ་བཏང་དགོས་ཀྱི་ཡོད་རེད། འོས་བསྡུ་ལས་ཁང་གི་ངོས་ནས་ཡང་འགན་ཁུར་ལན་འདེབས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་དགོས་ཀྱི་རེད་མ་གཏོགས་རང་དབང་ཅན་གྱི་སྡེ་ཚན་ལ་དམིགས་བསལ་ཡོད་མ་རེད། དེ་གཅིག་ཞུ་ཡ་ཡིན། གཉིས་ནི་ད་ད་ལྟ་གོང་ནས་མང་པོ་ཅིག་གསུངས་ཚར་སོང་། དུས་ཚོད་ཐོག་ལ་བཅར་ཐབས་ཞུ་གི་མེད། གང་ལྟར་དེ་ཚོ་དངོས་ཡོད་གནས་ཚུལ་དཀའ་ངལ་རེད། དཀའ་ངལ་ཆེ་ཤོས་གཅིག་འདི་ད་ལྟ་གསུངས་བསྡད་པ་དེ་ག་རང་རེད། དམིགས་བསལ་གྱི་ད་ཆོལ་ཁ་དང་སྲིད་སྐྱོང་ལ་དེ་འདྲ་ལ་བྱུང་ཡོད་མེད་མི་ཤེས། སྐད་ཆ་ནི་བྱུང་ཡོད་སྲིད་པ་རེད་བ། ས་གནས་ཆུང་ཁག་དེ་འདྲ་ལ། དམིགས་བསལ་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་ཤོག་གུ་དེ་གི་མ་འདང་ས་གནས་མང་པོ་ཅིག་ལ་དཀའ་ངལ་འཕྲད་ཤག་འོས་བསྡུ་འགན་འཛིན་ཁོང་རང་རང་གི་ཁོ་སྤྱན་གྱི་མདུན་ན་ཡང་ཆོས་བརྒྱུད་ཀྱི་ཤོག་གུ་གི་མ་འདང་ནས་དཀའ་ངལ་འཕྲད་ཡོད་པ་ནོར་བུ་གླིང་ཁ་རང་ནས་ཁོ་རང་བདེན་དཔང་གསལ་པོ་བྱས་ནས་ཁོ་རང་རང་གི་སྐུ་མདུན་ལ་བཅར་དེ་འདྲ་བྱས་ཤག་དེ་འདྲ་བྱས་དུས་ཤོག་གུ་གི་འདང་ངེས་ཤེས་པ་ཞིག་བཟོ་དགོས་དེ་གནད་འགག་ཆེན་པོ་ཞེ་པོ་རེད་ཤག་ང་ཚོ་མང་གཙོའི་ཁེ་དབང་ལོངས་སུ་སྤྱོད་དེ་ལ་མི་མང་པོ་དགོས་ཀྱི་ཡོད་པ་དེ་གནད་འགག་ཆགས་ཀྱི་ཡོད། གཅིག་ནས། གཉིས་ནས་ག་རེ་ས་གནས་ཁ་ཤས་ནས་ག་རེ་བྱས་འདུག་ཟེར་ན། དཔེར་ན། དཔེ་མཚོན་ཅིག་ཞུས་ན་སྦི་རི་ལ་འོས་བླུག་པའི་སྐབས་སུ། ཁྱོད་རང་གི་དེབ་སྐྱེལ་བྱེད་ས་དེ་རྡ་རམ་ས་ལ་རེད་ཤག་རྡ་རམ་ས་ལ་ལ་རྒྱུགས་ཟེར། འདི་ན་བླུག་ཆོག་གི་མ་རེད་ལབ་ནས་བཀའ་གནང་རེད། དེ་འདྲ་འགྲིག་གི་རེད་པས། ལམ་སྟོན་དེ་འདྲ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལ་འཁྲུག་ཐེབས་དེ་ནི་དཀའ་ངལ་འཕྲད་བསྡད་ཡོད་རེད། དེབ་སྐྱེལ་བྱས་ཚར་བའི་གཞུག་ལ་རྒྱ་བལ་འབྲུག་གསུམ་ག་བ་ཡིན་ན་བླུག་ཆོག་གི་རེད་བ། ཁྱོད་རང་དེབ་སྐྱེལ་བྱེད་ས་དེ་ག་རང་ལ་མི་ཕར་ཚུར་ག་ཅིག་ལ་འགྲོ་ཆོག་གི་མེད་ན་དེ་ནི་དཔེ་ཞེད་སྣང་ཚ་བོ་ཆགས་ཚར། དེ་ལ་ངེས་པར་དུ་དགོངས་པ་བཞེས་དགོས་འདུག་དེ་གཅིག་ཞུ་ཡ་ཡིན། གཉིས་ནས་འོས་ཤོག་གི་ཤོག་གུ་དེ་རྡ་རམ་ས་ནས་དེ་ག་རང་རེད་ཤག་བོད་ཕྲུག་ཁྱིམ་སྡེ། རྡ་སྟེང་བོད་ཕྲུག་ཁྱིམ་སྡེ་ནས་འོས་བླུག་ག་ལ་འགྲོ་དུས་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་ཤོག་གུ་དེ་མི་འདུག་ཁྱོད་རང་མར་མེག་ལོ་གན་ཇི་ལ་རྒྱུགས་ལ་ལག་པ་ལ་རྟགས་བརྒྱབ་ཚར་ད། མེག་ལོ་གན་ཇི་དེ་ཁས་ལེན་བྱེད་ཀྱི་རེད་པས། ནོར་བུ་གླིང་ཁ་ནས་ད་ག་རང་བྱོས་སོང་། ཡང་ཆོས་བརྒྱུད་སྤྱི་འཐུས་ཤོག་གུ་མི་འདུག་ལབ་འདུག་སྐབས་དེ་དུས་འོས་བསྡུ་འགན་འཛིན་རྣམ་པ་མར་གཟིགས་སྐོར་ལ་ཕེབས་བསྡད་པའི་ཁ་ཐུག་ཁུལ་དེ་ཁོ་རང་རང་བསྟན་ཡིན་ཟེར་འདུག་དེ་འདི་ཁྱོད་རང་དེབ་སྐྱེལ་ག་བ་ཅིག་ཡིན་ལ་དྲི་བ་དེ་ལས་ཤག་དངོས་གནས་ཅིག་དྲི་བ་དེ་མ་རེད་བ། ཤོག་གུ་དེ་ཡིན་གཅིག་མིན་གཅིག་འདི་ན་དགོས་ཀྱི་ཡོད་རེད། དེབ་སྐྱེལ་ནོར་བུ་གླིང་ཁ་རང་ལ་བྱས་ཡིན་ལ་དེ་ནི་ཤོག་གུ་འདི་ན་དགོས་ཀྱི་རེད་ལ་ཡིན་གཅིག་མིན་གཅིག་ལབ་སོང་ཟེར་འདུག་དང་པོ་ནི་གྲ་སྒྲིག་ཁྱོན་ནས་མི་འདུག་གང་ལྟར། སྤྱི་བཏང་གི་འོས་བསྡུ་ལ་དཀའ་རྙོག་ཡོང་གི་རེད། འདྲ་མི་འདྲ་ཡོང་གི་རེད། མི་མང་ཟེར་ཡ་དང་མི་རེ་རེ་ལ་བསམ་བློ་རེ་རེ་ཡོད་རེད་བ། ང་ཚོ་པར་ཁང་ལ་ཡོང་བསྡད་ཡོད། ད་ལྟ་ཨ་མེ་རི་ཀ་ལ་ག་འདྲ་ཡོང་འདུག་ང་ཚོ་ཧ་གོ་གི་འདུག་ཡིན་ན་ཡང་ང་རང་ཚོ་གི་མཐུན་རྐྱེན་སྦྱར་ཐུབ་པ། ང་རང་ཚོ་གི་གྲ་སྒྲིག་བྱེད་ཐུབ་པ་དེ་ཚད་དང་ལྡན་པ་ཅིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ངས་འཐུས་ཤོར་ལབ་ན་འདི་ཚོ་འཐུས་ཤོར་རེད་བསམ་གི་རེད། མ་གཏོགས་སྲིད་སྐྱོང་མཆོག་གིས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱས་མ་སོང་དེ་འཐུས་ཤོར་རེད་ལབ་ན་དེ་ཏག་ཏག་བསྡད་ཡོད་མ་རེད་བ། ང་ཚོ་བྱེད་ཐུབ་རྒྱུ་ཅིག་མ་བྱས་པ་ཡིན་ན་དེ་འཐུས་ཤོར་རེད། དེ་ལ་ངེས་པར་དུ་འགན་ཁུར་ལན་འདེབས་དགོས་ཀྱི་ཡོད་རེད་ལ། འདི་འོས་བསྡུ་ལས་ཁང་གི་སྔོན་རྩིས་དེ་གཏན་འབེབས་མ་བྱས་སྔོན་ལ་གྲོས་ཚོགས་ལ་ལན་དེ་དགོས་ཀྱི་ཡོད་རེད་མ་གཏོགས་ད་ག་སེ་གཟིགས་ཀྱི་ཡོད་རེད་ཟེར་བཞག་ན་འགྲིག་གི་མ་རེད་ཟེར་ཞུ་ཡིན། ད་ཆ་ཤས་ལེན་མཁན་མཐའ་མ་དེ་ཡིན། སྤྱི་འཐུས་བློ་བཟང་ཆོས་འབྱོར་མཆོག་དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ ལས་རིམ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་ངས་ལག་པ་ཅིག་བརྐྱངས་ཡིན། དེ་ལག་པ་བརྩི་གི་མེད་ཡིན་ཟེར་བ། མཐའ་མ་དེ་ཡིན་ན་ངས་དེ་སྔོན་ནས་ལག་པ་ཡར་བརྐྱངས་པ་ཡིན། སྐྱུག་རྩེ་བསྡད་མེད་ཞུ་ཡ་ཡིན། ངས་ཐོ་རྒྱབ་སྐྱོར་མཐའ་མ་ཡིན་ཞུ་གི་ཡོད། ངས་མཐོང་མ་སོང་དགོངས་དག་ངས་གོ་སྐབས་ཕུལ་གི་མེད་ཟེར་ནས་ཞུས་མེད། དེ་བྱེད་དུས་དགོངས་དག་ད་ད་ལྟ་ཕྱག་བརྐྱང་མཁན་གཉིས་ཤིག་འདུག་སྐབས་རེ་ཕྱག་བརྐྱངས་འདུག་ཞུ་རོགས་གནང་། ད་འདི་ལམ་སང་ལམ་སང་འདུག་བྱས་བྱེད་དུས་མ་མཐོང་པ་བསྡད་རྒྱུ་མང་པོ་ལྷག་བསྡད་སོང་། སོ་སོ་ཞུ་ཡ་ཡིན། ད་སྤྱི་འཐུས་བློ་བཟང་ཆོས་འབྱོར་མཆོག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ཁང་གི་དམིགས་བསལ་གྱི་ད་ལྟ་རྩིས་འགོ་བཞི་པ་དང་འབྲེལ་བའི་ཐོག་ནས་ཁ་རྩང་རྩོད་པ་འཆར་རྩིས་ཚོགས་ཆུང་གི་སྙན་ཐོ་གི་ནང་ལོགས་ནས་བཀོད་པ་གཞིར་བཟུང་ཁ་རྩང་འབུལ་ཙམ་ཟིག་ཞུས་ཡོད། ད་ད་ལྟ་འདི་ལ་དཔལ་འབྱོར་བཀའ་བློན་མཆོག་གི་ཐོག་ནས་རྩིས་འགོ་བཞི་པ་གི་ནང་གསེས་ཀྱི་ཨ་ནི་ལས་འཆར་འདི་ཚོ་ཚང་མ་ལོ་མར་བགྲངས་ཡོང་དུས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་འཕྲོས་དོན་དྲི་བ་ཅིག་ཞུ་དགོས་ཡ་ཅིག་ལ། གློག་བརྙན་བཟོ་སྐྲུན་གྱི་ལས་འཆར་ཟེར་ཡ་ཅིག་འདུག་ད་གློག་བརྙན་བཟོ་སྐྲུན་གྱི་ལས་འཆར་དེ་སྔོན་འགྲོ་དང་དངོས་གཞི་གཉིས་ཀྱི་བར་དུ་ལ་ཨ་ནི་ཚར་ཡ་གི་ག་རེ་ཟེར་དགོས་རེད། ལས་འཆར་ཅིག་རེད་པས། ཨ་ནི་དེ་ད་བརྗོད་དོན་ག་རེ་ཡིན་མིན། དེ་གཅིག་ཡང་གསལ་བོ་ཅིག་བཟོ་དགོས་ཀྱི་འདུག་ཨ་ནི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་གི་ཐོག་ནས་བཀའ་གནང་པ་ཡིན་ན་ཡང་མ་འགྲིག་པ་མི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་ཨ་ནི་འཛིན་སྐྱོང་བཀའ་ཤག་ལ་ད་ལྟ་འཕྲོས་དོན་དྲི་བ་ཅིག་ལ་ད་ལྟ་ཀུ་རེ་ཕྱག་སྦྲེལ་སྤྱི་འཐུས་ཅིག་གི་ཐོག་ནས་ས་གནས་འགོ་འཛིན་མང་པོ་ཅིག་འོས་བསྡུའི་ལས་རིམ་འགོ་བཙུགས་ནས་ཨ་ནི་གནས་སྤོས་དང་འབྲེལ་བའི་ཐོག་ལ་ད་ལྟ་དྲི་བ་དྲིས་ལན་ཞུས་ཡོད་རེད། བྱས་ཙང་ཨ་ནི་ད་ལྟ་ང་ཚོ་དེ་འོས་བསྡུ་སྒྲིག་གཞི་གི་དོན་ཚན་5་པའི་ནང་གསེས་དྲུག་པ་དེ་ལ། སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུའི་ལས་རིམ་འགོ་འཛུགས་ཞུས་པ་ནས་མཇུག་སྒྲིལ་མ་བྱུང་གི་བར་དུ། ས་གནས་འོས་བསྡུའི་འགན་འཛིན་རྣམས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ལ་བཀའ་བསྡུར་མེད་པར་བཀའ་ཤག་གིས་འཕོ་ལེན་གཏོང་མི་ཆོག་ད་ད་ལྟ་ས་གནས་འགོ་འཛིན་དེ་ཚོ་ཚང་མ་ལོ་ས་གནས་འོས་བསྡུ་འགན་འཛིན་རང་བཞིན་གྱི་ཆགས་ཡོད་དུས། སྒྲིག་དོན་འདིའི་འོག་ནས་འཕོ་ལེན་གཏོང་ཆོག་གི་ཡོད་མ་རེད། ཡིན་ན་ཡང་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་ཚིག་སྦྱོར་གྱི་ཐོག་ནས་ག་རེ་གསུངས་སོང་ལབ་པ་ཡིན་ན། འོས་བསྡུ་འགན་འཛིན་མཆོག་ལ་གནད་དོན་འདི་ཚོ་ཚང་མ་ལོ་སྙན་སེང་ཞུས་པ་ཡིན་གསུངས་སོང་། ད་ཡིན་ན་ཡང་བཀའ་བསྡུར་ཞུས་པ་ཡིན་ལབ་དུས་ང་ཚོའི་སྒྲིག་གཞི་གི་སྐྱོན་གྱི་ནང་ལ་ག་རེ་ཡོད་རེད་ལབ་ན། ཨ་ནི་ད་ངས་ད་ལྟ་བཀའ་བསྡུར་ཞུས་པ་ཡིན་པས་ལབ་ན་བཀའ་བསྡུར་ཞུས་ཡིན་གསུང་མདོག་ཁ་བོ་རེད། ཨ་ནི་མོས་མཐུན་བྱུང་སོང་བས་ལབ་ན་དེ་སྒྲིག་གཞི་ནང་ལ་གསལ་གི་མ་རེད་ཟེར་ནས་ལན་གནང་ན་ད་འགྲིག་གི་ཡོད་རེད་དེ། ཨ་ནི་ཕྱོགས་གཉིས་ད་མོས་མཐུན་བྱུང་བཀའ་བསྡུར་གྱི་གྲུབ་འབྲས་དེ་ལ་མོས་མཐུན་བྱུང་བའི་ཐོག་ནས་ཨ་ནི་གནས་སྤོས་བཏང་ཡོད་དང་མེད་ཟེར། དེ་ངས་ག་རེ་ཟེར་དགོས་རེད། དེ་དྲི་བ་དེ་ཅིག་ཞུས་ན་བསམ་སོང་། སྤྱི་འཐུས་མཆོག་ཞུ་རོགས་གནང་། ཞུ་རོགས་གནང་། ཞུ་རོགས་གནང་། སྐར་མ་2་ལྷག་ཡོད། ཞུ་རོགས་གནང་། ད་ད་ལྟ་ཕྱག་ཚོད་3་དང་སྐར་མ་15་བར་གསོལ་ཇའི་བར་གསེང་ཡིན།